Welcome back to Deep Platform. Please subscribe. ལམ་ལ་ཉེ་ཁམས་བཟང་། ང་ཚེ་སྒྲོལ་ཡིན་ལ། ད་དེ་རིང་རླུང་དྲན་ང་སྐོར་ལངས་སོང་། རླུང་གནས་ཐུབ་ཡག་སྐོར་མི་འདུག་ང་རང་ཡིན་ནི་ལས་ད་དར་སྐད་དེ་ན་མ་རྦད་དེ་ནི་འདྲ་བརྙན་ཐུང་ར་ནི་འདྲ་བསྐུར་བྱས་ནས་ལོ་མང་གི་ཕྱིན་སོང་། དེ་ལ་ད་རེས་མ་གཞི་སྐད་ཆ་སྡུག་པ་རྐང་གཅིག་ཟེར་མྱོང་སྐོར་མེད། རྐང་གཅིག་ཟེར་མྱོང་མེད། ད་རེས་ནི་དངོས་འབྲེལ་མ་ཞུ་ཀ་མེད་རེད་ཐུག་སོང་། ད་ང་ཚོའི་དིང་རི་ལ་གནས་ཚུལ་དེ་འདྲ་ཡོང་དུས་སྤུན་ཟླ་མང་པོ་ཅིག་གིས་ད་རྦད་དེ་ཁོ་ར་དྲ་རྒྱ་ཡིན་ནའི་མི་འདུག་སྦྱིན་བདག་ཆེ་འདི་ཡིན་ནའི་མི་འདུག་དེ་ནང་བཞིན་གྱི་ས་གནས་ཁག་གི་ལས་ཀ་བྱེད་མཁན་ད་ཉེན་རྟོག་པ་ཡིན་ནའི་མི་འདུག་དེ་བཞིན་གྱི་ད་ཐུབ་པ་ཞའོ་ཧྥང་ཡིན་ནའི་མི་འདུག་ཁོ་ཚོས་ཀྱི་རྦད་དེ་ཁོ་ར་དཀའ་ལས་ཁོ་ར་རྦད་དེ་མང་པོ་སྐྱོན་དཀའ་ངལ་ཁྱད་བསད་བྱས། དངོས་གནས་དཔའ་འབྱོར་སྤྲད་མཁན་གྱི་དཔའ་འབྱོར་རྦད་དེ་ཟ་ཡག་བཏུང་ཡག་གོན་ཡག་ད་ཐུབ་པ་ད་དུང་དེ་བཞིན་གྱི་དེ་འདྲས་ལ་ད་གལ་ཏེ་གྲོང་གསེབ་ཁག་ནས་འབྱོར་དགོས་ན་ན་ཡང་འབྱོར་བྱེད་ང་སྐོར་གྱི་ད་དུང་ག་ལས་ཁོ་ཚོས་ཁ་ཤས་ཅིག་གིས་བུད་མེད་བེད་སྤྱོད་བཏང་མཁན་ཤུགས་ཡ་བསྐྱེད་ནས་བསམ་བློ་བཏང་ནས་ད་མ་གཞི་ད་གནོད་འཚེ་དེ་འདྲས་ཕོག་པའི་དེ་ཁོ་ཚོའི་གི་དཀའ་ངལ་དེ་ཁྱེད་ཅུང་ཙམ་ཅིག་ད་ཚུར་སོ་སོས་གི་སེལ་རོགས་བྱེད་ཐུབ་རོགས་བྱས་ན་བསམ་ནས་ནུས་པ་གང་ཡོད་བཏོན་ནས་ཆར་པ་རུ་བཞིན་ནས་བཀྱགས་ནས་ནོར་སྲིད་བརྙན་ཐུང་དེ་ཚོ་མཐོང་ཧྲ་ཏག་ཏག་ཁོ་ཚོ་ཡོད་མཐོང་དུས་ཙེ་ནས་ང་རང་ངོས་ནས་བཤད་ན་སོ་སོ་ས་ཡུལ་དངོས་ལ་འགྲོ་མ་ཐུབ་ནས་ལས་བརྙན་ཐུང་དེ་ཚོ་མཐོང་དུས་སེམས་པའི་སྦུག་ནས་དགའ་ཚོར་སྐྱེས། ཁོ་ཚོ་ཕྱག་ལས་དེ་ཚོ་གནང་མཁན་ལ་རྗེས་སུ་ཡི་རངས་བྱས་རྦད་དེ་སྐོར་འདི་ཞུ་གི་ཡོད། སེམས་གཏིང་ནས་ད་དུང་ཁོ་ཚོའི་གི་གནང་སྟངས་དེ་ཚོ་ལ་སེམས་ཁུར་སེམས་གཏིང་ནས་ཐེ་བའི་མ་ཚད་དངོས་འབྲེལ་ཐུགས་རྗེ་ཆེ་ཞུ་ཡ་བཟོ་འདྲ་ཅིག་ནོ། ང་ནང་བཞིན་བོད་རིགས་སྤུན་ཟླ་མང་ཆེ་ཡིན་གྱི་རེད། ད་ཡིན་ནའི་ལས་མི་ཕག་པའི་བཟོ་འདྲ་ཅིག་སྐད་ཆ་ཁྱད་མཚར་འདྲ་པོ་ཟེར་གི་ཉེ་ཆར་གསན་ཨ་ལ། ཨོ་མི་དེ་གང་ཟེར་གོ་བ་ཟེར་ན། ང་ཚོའི་གི་དྲ་རྒྱའི་ཁོ་ཚོ་བྱས་ད་དུང་སྦྱིན་བདག་ཆེན་པོ་ཁོ་ཚོས་གནས་ཚུལ་ཕོག་སའི་གི་ས་གནས་ལ་方便面 ཉོས། སོ་སོས་འགྲོ་སོང་བཏང་ནས་方便面 ཉོས། ཟ་ཡག་བཏུང་ཡག་གོན་ཡག་དེ་གི་ཀྱ་ཀྱོག་དེ་གི་དིང་རིའི་མི་མང་དཀའ་ངལ་སེལ་ཐུབ་གི་མ་རེད་ས། ཨོ་ཡིན་གྱི་རེད། ད་རང་གི་དུ་རུ་ཀ་དེ་མི་ད་གའི་ནང་ནས་མི་བཟང་ལས་བཟང་བྱེད་མཁན་དེ་ཚོ་ལ་དམའ་འབེབས་དང་ཟུར་ཟ་བྱས། ཁྱོད་རང་དངོས་འབྲེལ་དེ་འདྲས་བྱས་པ་དེ་གིས་ད་འོ་ན་དིང་རིའི་མི་མང་དཀའ་ངལ་སེལ་གི་ཡོད་ཀྱི་པས། ཞའོ་རན་ཁྱོད་ཚོའི་སྐད་ཆ་དེ་འདྲས་ཟེར་ན་ད་དིང་རིའི་མི་མང་དཀའ་ངལ་སེལ་ཐུབ་ཀྱི་ཡོད་ཀྱི་པས། ད་དུང་ཁོས་གང་ཟེར་གོ་བ་ཟེར་ན་དྲ་རྒྱའི་དེ་ཚོས་ཀྱི་འདུག་སེ་ཡ་ནི་ཡ་ཅ་ལག་དེ་འདྲས་ཀྱ་བརྙན་ཐུང་ཕར་བྱས་ནས་སོ་སོ་ལ་སོ་སོའི་དོན་དག་བྱེད་དགོས་པས། ད་དིང་རིའི་མི་ཁ་ལ་མ་ཁུར་རོགས་བྱེད་ཟེར་ག་བྱས། སོ་སོའི་དོན་དག་བྱེད་དགོས་པས་ཟེར་ན་དེ་འདྲས་མི་རེ་ཙི་གཉིས་ད་སོ་སོའི་དམིགས་ཡུལ་དེ་འདྲས་མ་བྱས་པ་དེ་འདྲས་ཡོད་སྲིད་ཀྱི་པས། ཡིན་ནའི་ཁྱོད་རང་རྒྱུག་པ་ལེབ་རྡུང་བྱས་ནས་མི་གང་བོ་སོ་སོའི་དོན་དག་པས། མི་གང་བོ་མི་བཟང་ལས་བཟང་བྱེད་ཀྱི་འདུག་ལ་ཁྱོད་རང་ལམ་སང་ནོར་རྟགས་བརྒྱབ་ན་རང་ཁ་ཆེ་མདོག་ལ། རང་སོ་སོས་ག་ཚོད་བསྐྱལ་བ་ཡིན་ན་ཡང་དངོས་འབྲེལ་ག་ཚོད་བསྐྱལ་བ། སྐད་ཆ་འདྲ་པོ་དྲིས་ནི་འགྲོ་གི། རང་གིས་ག་ཚོད་བསྐྱལ་བ། རང་གིས་ཞག་དེབ་ད་རེས་ག་ཚོད་བསྐྱལ་བ།方便面 བསྐྱལ་བ། ཕྱེད་ཀ་ཙམ་བསྐྱལ་ཡོད་འགྲོ་方便面 རང་གིས། མི་ཚོ་མི་བཟང་ལས་བཟང་བྱེད་མཁན་བརྙན་ཐུང་ཕར་འོ་བྱུང་། བརྙན་ཐུང་ཕར་ནས་མི་བཟང་ལས་བཟང་བྱེད་མཁན་མི་མང་ལ་མར་བསྟན་ནས་མི་གཞན་པ་ལ་ཤུགས་རྐྱེན་བཟང་པོ་ཐེབས་རོགས་བྱས་ན་བསམ་མི་བཟང་ལས་བཟང་བྱེད་མཁན་བརྙན་ཐུང་ཕར་གི་ཡོད་པས། ཁྱོད་རང་རྐང་གཅིག་ཕར་ཡ་མོ་ལ་ད་དུང་དེ་འདྲས་ཟ་ག་བྱེད། ད་དུང་ཁྱོད་རས་མི་ཁོ་ཚོས་ག་ས་ཁ་པར་ས་ཅིག་གི་ནང་ནས་བླ་མ་ཁོ་ཚོས་ཀྱི་ཕོ་བ་རྒྱབ་ཀྱི་ཡིན། དེ་གས་ཁྲམ་པ་རེད། ཁྲམ་པ་རང་རང་ཡིན་ཟེར་རེད། གདོང་དེ་ལ་གཅིག་ལྟོས་དང་དངོས་འབྲེལ་ཚེ་སྔ་མ་གང་ཤི་རེད་སྐྱེ་བ་ཡིན་འགྲོ། ཁྱོད་རང་དངོས་འབྲེལ་ཕག་པ་ཤི་རེད་སྐྱེ་བ་རེད་ཅི་མིན་འགྲོ། ཤེས་མ་ཞུ། ཁྱོད་དངོས་འབྲེལ་ཁྲམ་པ་རང་རང་ཡིན་ཟེར་འདུག་མི་ཁྱོད་ཡག་ཟེར་ཐུབ་ཀྱི་མ་ཟེར་ཐུབ་ཀྱི་ག་ས་ག་ལ་ཟེར་ཐུབ་ཀྱི་དངོས་འབྲེལ་མི་དེ་འདྲས་ད་ཡོད་འགྲོ། ཁྱོད་ད་བོད་རིགས་ཡིན་མ་ཟེར་རོགས་ཅིག་ང་ཚོ་ནི་ངོ་ཚ་ས་རེད། མི་ལ་ཁྱོད་རས་བཟོ་འདྲ་བོད་རིགས་ཡོད་ན་དངོས་གནས། ལྷན་རྒྱས་ཁམས་བཟང་། ང་རང་ཉིད་ཀྱི་མདང་དགོང་དགོང་མོ། རྒད་པོ་འདི་གི་འབྲས་བུ་གི་སྒོ་ནས་སྐད་ཆ་བཤད་འཛམ་གླིང་དྲ་བ་ལ་ཁ་ལ་བཤད་པ་ཡིན། འོ་ཡ། སྐད་འཕྲིན་གྱི་ཧོ་ནང་ལ་བསྐུར་པ་ཡིན། ད་ཡིན་ནང་ལ་བསྐུར་པ་ཡིན། འོན་ཀྱང་ང་ལ་མི་མང་པོ་ཞིག་གིས་སི་ཤིང་བའི་མི་མང་པོ་ཞིག་གིས་ཁ་པར་གཏོང་། འོ་ཡ། སྨོན་ལམ་ཆེན་པོ་རེད་ཟེར་མི་འགྲོ། ཁྱོད་ཚོ་སྐྱག་ཚོགས་བཟང་ནི་དགའ་ཟེར་མི་འགྲོ། མི་ལས་ཀ་སྐད་ཆ་འདྲ་མི་འདྲ་མང་པོ་ཞིག་ང་ལ་ཐོས་སོང་ཉི་མ་དེ་རེད། སྐྱག་པ་འབུམ་རམས་པ་མཉམ་པ་འབུམ་རམས་པ། སྒོ་ལས་དུས་འཁོར་ལས་ཉག་ལ་ད་ད་རེས་ད་རེས་ཁ་ཚ་བོད་རིགས་སྤུན་ཟླ་ཐམས་ཅད་ཐོག་དེ་ལ་ཧ་གོ་ཧོ་ཡོད། འོ་ཡ། མི་མང་པོ་ཞིག་ཚེ་སྲོག་ཤོར། མི་མང་པོ་ཞིག་ལ་འོ་ཡ་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་བཟོ་རྒྱུ་དེ་སོང་ད་ལས་ཁྱེད་རྣམ་པས་ཧ་གོ་ཧོ་ཡོད། ཁྱོད་འབུམ་རམས་པ་ར་ཡིན་ན་སྐྱག་པ་འབུམ་རམས་པ། ཁྱོད་འབུམ་རམས་པ་ར་ཡིན་ན་ལྷ་ཨོ་རྒྱན་པདྨ་ན་བཟའ་དེ་ཚིག་བཅོལ་མིན་ན་འོ་ཡ་རོ་ཤི་ཟེར་ལེ། ཁྱོད་ད་ལྟ་རེད་མིན་ན་ཤི་ལ་ཤི་ལ་རེད་ཟེར་ཆི་རེད། ངས་དྲང་པོ་དྲང་ཤར་སྐད་ཆ་ཡིན། ཁྱོད་ཀྱི་རྒྱབ་སྐྱོར་ཆི་རེད། དྲ་དཔོན་ཐམས་ཅད་ཀྱི་འཁྲབ་སྟོན་རེད་ཟེར་གི་འདུག་འཁྲབ་སྟོན་ཡིན་ན་ཁོ་ཚོ་གི་རྒྱུ་དང་རྒྱུ་ལས་གཏོང་གི་འདུག་དྲ་དཔོན་རྣམ་པ་ལ་ལ་ཞིག་གི་ག་འདྲ་ཅིག་ལབ་གི་འདུག་ཟེར་ན་ང་དེ་ན་མཐོང་མ་ཐུབ་ཟེར། ང་དེ་ན་འགྲོ་དགོས་ན་འཁྲབ་སྟོན་གི་རྣམ་པ་ཅིག་ཡོང་རེ་ད་ཟེར། ཁྱེད་ཀྱི་ནམ་རྒྱུན་མགོ་སྐམ་པའི་ནང་ན་མཆིལ་མ་རློན་པ་ཤོར་རྒྱུ་ད་རེད། འདན་དེ་རིང་ཁ་སང་མགོ་ལུས་དུས་འཁོར་ལས་ཉར་ཐོག་ད་རེད། མགོ་སྐམ་པའི་ནང་ནས་མཆིལ་མ་རློན་པ་འོ་ཡ་ཞྭ་མོའི་དུས་ཚོད་ཐོག་ད་རེད། འཁྲབ་སྟོན་རེད་བཟོ་ནི་མང་པོ་ཅིག་བཤད་གི་ད་རེད། འཁྲབ་སྟོན་ཡིན་ན་འཁྲབ་དགོས་ལས་དུས་ཚོད་ཐོག་ཏུ་དྲན་གོ། མགོ་སྐམ་པའི་ནང་ནས་མཆིལ་མ་རློན་པ་ཞྭ་མོའི་གི་དུས་ཚོད་ཐོག་ཏུ་དྲན་གོ། ང་ཡོད་གི་ང་ཁྱོད་ཡོད་གི་ཅོ། འོ་ཡ་དགེ་བ། འོ་ཡ་མ་ནི་འཁྲུ་སྐོར་འབུམ་མིན་ན་ད་མགོ་ལུས་གི་དུས་འཁོར་ལས་གི་ཉག་ལ་ངས་ཐོག་ཏུ་དྲན་གི་ཡོད། ངས་དྲང་པོ་དྲང་ཤར་སྐད་ཆ་ཡིན། དྲ་དཔོན་སུ་གི་ཁྱེད་ཚོ་དགོས་ལ་ཟེར་ན་འོ་ཡ། རྒྱབ་སྐྱོར་ཡིན་ད་རོགས་རམ་ཟེར་ཡིན་ད་ན་དེ་ལ་ཨེ་ཐུ་ཅི། མི་ལས་གི་མི་ལ་ལ་ཞིག་གི་ང་ལ་ཁྱོད་གི་འོ་ཡ། ཕུན་ས་དོན་དག་འོ་ཡ། སི་མི་འགྲོ་སྐད་ཆ་མང་པོ་བཤད་མི་ད། ཁྱེད་ཚོ་གི་ང་ལ་བཀའ་འགྲོ་བཟོ་མི་དགོས། དེ་ཚ་རྒྱག་མི་དགོས། དེ་སྔ་དྲ་བ་ག་ནས་སོང་ན་ར་ང་ཚོང་ལས་ཆུང་ཆུང་གི་ལས་ཀ་ལས་སོང་ནས་གི་མི་སྣ་ཅན་ཡིན། ང་གི་འཁྲབ་སྟོན་ཉི་མ་དེ་ལ་གཟིགས་མ་མྱོང་། ངས་དྲང་པོ་དྲང་ཤར་སྐད་ཆ་ཡིན། འོ་ཡ། ཁྱེད་རྣམས་དེ་ང་ལ་དེ་ཚ་གོ་རྒྱུ་མི་ད་ཉན་རྒྱུ་མི་ད་དེ་ཚ་བཟོ་མི་དགོས། བཀའ་འགྲོ་བཟོ་མི་དགོས། ངས་དྲང་པོ་དྲང་ཤར་སྐད་ཆ་ཡིན། དྲ་དཔོན་ཁྱེད་ཚོ་དགོས་ཟེར་ན་འོ་ཡ་རྒྱུ་གཏོང་རྒྱུ་རྒྱུ་ལས་གཏོང་རྒྱུ། ཉན་གི་མི་མཚན་གི་ཆེ་བ་རྒྱུ་དེ་ལ་ངས་སྙིང་དབུས་ནས་བཀའ་དྲིན་ཆེ། དྲ་དཔོན་ལ་ལ་ཞིག་གི་འོ་ཡ། དེ་ན་སོང་ན་འཁྲབ་སྟོན་གི་རྣམ་པ་ཅིག་ཆགས་འགྲོ་ད་ང་འགྲོ་གི་མེད་ཟེར། འཁྲབ་སྟོན་འཁྲབ་དགོས་ལས་དུས་ཚོད་ངས་རེད་དེ་དྲན་ཧུ། ཁྱེད་རྣམ་པ་གི་རེད་ནི་རེད་ད། འཁྲབ་སྟོན་འཁྲབ་དགོས་ལས་དུས་ཚོད་ངས་ཚེ་དེ་དྲན་གི་ཡོད། འོ་ཡ་ང་ཡོད་གི་ང་ཁྱོད་ཡོད་གི་ཅོ། འོ་ཡ་ནམ་རྒྱུན་ཁྱེད་ཀྱི་ཞིང་འབྲོག་མང་ཚོགས་མགོ་སྐོར་དགོས་ནི་ཆེའོ། ངས་དྲང་པོ་དྲང་ཤར་སྐད་ཆ་ཡིན། མགོ་སྐམ་པའི་ནང་ནས་མཆིལ་མ་ལེན་པ་ཞང་རེད་འདུག་ད། མགོ་སྐམ་པའི་ནང་ནས་མཆིལ་མ་ལེན་པ་ཞང་དགོས་ལེ་དུས་ཚོད་དེ་རིང་ཁ་དེ་ང་ཚོ་བོད་ཁུལ་ས་ཆ་ལ་རེད་ད་ལེ་གཞིས་རྩེ་གྲོང་ཁྱེར། འོ་ཡ་ལ། མི་མང་པོ་ཞིག་ཁྱི་ལ་ཚད་བསྟན་འདུག་ངས་དྲང་པོ་དྲང་ཤར་སྐད་ཆ་འདི་རྒད་པོ་དེ་ངས་ཕར་ངོ་ཕར་མི་ཤེས་ཚུར་ངོ་ཚུར་མི་ཤེས་དུ་ཆོས་ལུགས་ལ་དགག་པ་རྒྱག་མཁན་མི་རིགས་ལ་མཐུན་སྒྲིལ་ལ་གཏོར་བརླག་ལངས་མཁན་གི་ངོ་མ་གདོན་འདྲེ་བཟོ་རྒྱུ་དེ་ད་འདི་རེད། ངས་དྲང་པོ། ང་གི་དེ་འདྲ་སྐད་ཆ་བཤད་དུས་མི་མང་པོ་ཞིག་ཡར་ཕོ་ཤ་བའི་དགྲ་ལ་ཕོག་ས་རེད། ཤ་བོ་དགྲ་ཁྲག་འདྲེ་ས་རེད། མར་ཕོ་ཡུལ་མི་ནད་ལ་ཕོག་ས་རེད། ནད་མི་ནད་ཁྲག་འདྲེ་ས་རེད་དེ་སུ་ལ་ཕོག་ན་དེར་ཕོག་མི་ལ་ལ་ཞིག་གི་ཅིག་ནོ་ཡ། སྒུག་འདུག་བསམ་འདྲ་ལས་རྒྱུག་སྟོད་རྒྱུག་བསམ་འདྲ་ཆུ་བའི་རྒྱུ་ད་ན་ཅི་ཤོག་ང་ད་ར་འོ་ཡ། ཡིའུ་ཅི་ཁྲང་ན་ནི་བོད་ཁུལ་ཡ་ཡོང་གི་ཡོད། ཨོ་ལན་རྒྱལ། ད་རང་མིའི་ཁ་དང་མ་ད་ནི་ཁོང་ཁྲོ་ཨར་དེ་ཡང་མ་འདུག་བ། ད་ཡིན་ན་ངའི་དྲ་གྲོགས་ཡིན་ན་རེད། ཚང་མ་ལོ་ལ། གཅིག་ནས་ངའི་སེམས་ཁྲལ་བཟོས་ཡོད་ཀྱི་རེད། གཉིས་ནས་ཡང་ལྷན་རྒྱས་ཚོས་ཅིག་འདུག་བ་ཏག་ཏག་བསྡད་མི་འདུག་མ་བསམ་རོགས་གནང་། གང་ཡིན་ཞུས་པ་ཡིན་ན་ད་རེས་ཡིན་ནི། ཀུན་མཁྱེན་ཁྲི་ཀ་ཟེར་མཁན་མི་དེ་ངས་ད་ལྟ་འདིའི་འོག་ལ་བཞག་བཞག་མགྱོགས་པར་དེ་མི་དེ་ཁོ་སྤྱིར་བཏང་མི་མ་རེད་བ། ལྷན་རྒྱས་ཚང་མ་ལོག་གི་དང་སྲིད་གཞུང་གི་ཡིན་གཅིག་མིན་གཅིག་མི་དེ་ཐག་གཅོད་ནན་པོ་གནང་རོགས་གནང་། འོ་ཡ། ད་ཁོས་འུ་ན་ཅག་རང་བྱུང་གནོད་འཚེ་བྱུང་ས་ང་རང་ཚོ་དྲ་རྒྱ་དང་ད་ག་ནང་བཞིན་མང་ཚོགས་འོ་སྲིད་གཞུང་གང་ལོག་འུ་ན་ཅག་ཚ་ཚ་འུར་འུར་ངང་ནས་བོད་རོགས་པ་བྱེད་ཅིག་བསྡད་ཀྱི་འདུག་པ་ཁོས་དེ་ཁ་བཏང་དགོས་རེད་བ། དེ་དང་ཆབས་ཅིག་ཨ་ནི་ཁོས་མཁན་སློབ་ཆོས་གསུམ་དང་སེ་འབྲས་དགའ་གསུམ་དང་ཁ་བཏང་དགོས་རེད། འོ་ཡ། ངས་ཁྱེད་རའི་བརྩམས་ཆོས་བལྟས་པའི་བརྒྱུད་རིམ་ནང་ལ་ཁྱེད་རས་ཟླ་ཉིན་རེ་ག་དུས་རེ་ཞིག་ཡང་བརྩམས་ཆོས་གཅིག་ནང་ལོགས་ཁྱེད་རས་སེ་འབྲས་ཁ་གི་ཟས་བཏང་པ། འོ་ཡ། སེ་འབྲས་གི་ཨ་ནི་ང་རང་ཚོས་ཅིག་གང་ལྟར། འདུག་བ་ཅིག་སེར་ཕུན་ཆེ་གི་ནས་ཕུག་པ་དེ་འདྲ་ཅིག་ཏག་ཏག་བསྡད་དགོས་མ་ཟེར་ཞལ་དཀར་ཏག་ཏག་བསྡད་དགོས་མ་ཟེར་ཁྱེད་ར་ག་ཚོད་བཤད་པ། འོ་ཡ་དེ་ཚོ་ཁྱེད་ཚོ་ཚད་ཀ་མ་ཡོང་རྒྱུ་མཚན་གྱིས་ཧ་གོ་གི་བས། འོ་ཡ་ཁྱེད་ར་ཀྱེ་ང་ཚོ་སྙིང་རྗེ་དང་ཀྱེ་ཆོས་བཤད་འཇགས་ཁྱེད་ཚད་ཀ་མ་ཡོང་པ་རེད། ད་ཁྱེད་ར་གྱེ་ཟིག་མི་འདུག་བསམ་ཁྱེད་བསྡད་ས་བྱུང་ས་རྐྱང་ས་ཁྱེད་ད་རེས་ཁྱེད་ལས་སླ་བོ་ཞིག་མ་རེད། ད་སྲིད་གཞུང་གི་ཡིན་གཅིག་མིན་གཅིག་ང་ཚོ་བའི་དེ་མཐོང་བྱུང་ན་ཤིས་ཙང་ཝང་ཅིན་དང་ཨའི་ད་གང་མང་མང་རྒྱག་རོགས་གནང་། ང་རང་ཧྥན་སི་ཕར་ཡག་དང་དེ་འདྲ་ཅིག་རེ་བ་རྐང་གཅིག་མིན། འོ་ད་ང་རང་ཚོ་མི་དེ་འདྲས་བློས་བཞག་ཡིན་ན་ཁྱེད་རང་ཚོ་གཟིགས་ཨ། སྤྱང་ཀི་གཅིག་བསད་པ་འདུག་གི་རེད། ལུག་བརྒྱ་ཤི་བ་འདུག་གི་རེད། འོ་ཡ་བསམ་བློ་ཡག་པོ་ཅིག་བཏང་རོགས་གནང་། དེ་དང་ཆབས་ཅིག་ཨ་ནི་ཤིས་ཙང་ཝང་ཅིན་ཡིན་ན་རེད། ང་རང་ཚོ་སྲིད་གཞུང་གི་ད་རེས་ཐག་གཅོད་ནན་པོ་བྱེད་རོགས་གནང་། དེ་དང་ཆབས་ཅིག་ཨ་ནི་ངས་དོགས་པ་བྱས་ན་མི་དེ་ཁོ་ནང་རུལ་བས་ཡག་འདུག་བ། མི་དེ་ནང་རུལ་བས་ཡག་འདུག་ཁོ་རྦད་དེ་མི་སེམས་དཀྲུག་ཅིག་བཞག་བྱས་ཁོ་སྲིད་གཞུང་ལས་ཁ་བཏང་། འོ་ཡ་ཁ་དགོན་སྡེ་ཁག་ལས་ཁ་བཏང་། ཁོ་མང་ཚོགས་ལས་ཁ་བཏང་། འོ་ཡ་ཁྱེད་རང་དགོན་སྡེ་ཁག་དང་མང་ཚོགས་ཀྱིས་ཁྱེད་རང་ཨ་ནི་སྙིང་ལ་ན་ཚ་ཆེན་པོ་དེ་འདྲ་བཏང་ཡ་ག་རེ་བྱས་སོང་ཨ། འོ་ཡ་ཁྱེད་རང་ལོ་རྒྱུས་ཆ་ཚང་ཡིན་གཅིག་མིན་གཅིག་མི་དེ་དོ་སྣང་བྱེད་མཁན་ཡོད་ན་ཁོའི་ལོ་རྒྱུས་དེ་ཧ་གོ་བ་བྱེད་ཨ། ངས་གོ་ཐོས་ལ་མི་དེ་ཁོ་སྔོན་མ་ཁོ་རང་ལས་འུ་ན་ཅེ་དགོན་སྡེ་ཁག་དེ་འདྲའི་ནང་བསྡད་མྱོང་ཡོད་པའི་མི་རེད་ཤག་ཁོ་ཡིན་ནའི་བསམ་ངན་བཅངས་བྱས་ཕྱིན་བྱས་ཨ་ནི་ཁོ་རང་དེ་འདྲའི་ཅིག་སོ་སོ་དགོས་ཡག་ཁེ་ཕན་དེ་མ་རག་ཙང་ཨ་ནི་ཁོས་གཏིང་ནས་དེ་མ་སོང་གཟིམ་ཁ་དེ་མ་སོང་བཏང་གི་མེད་འགྲོ་བསམ་གི། ཁོ་སྐད་ནང་པ་སངས་རྒྱས་པའི་ཆོས་ཡིན་ན་དེ་ཡང་དག་པའི་སྲིད་གཞུང་གི་སྐད་ལམ་ལུགས་འོག་ལ་བསམ་ངན་བཅངས་མཁན་གྱི་སྐད་མི་དེ་དུས་ནམ་ཡང་དོན་དག་འགྲུབ་ཡག་ཡོད་མ་རེད། ཧ་གོ་འདུག་ངས་འོང་གཟིགས་མ་ད་སྐད་མི་ཁྱེད་རང་ས་ཅིག་ལ་ཟབ་ཏུ་བཟོས་བྱས་སྐད་མེ་ཚ་གཅིག་བཙོན་ཁང་བཅུག་ནས་ལ་རྒྱབ་ཡོང་གི་འདུག་བ། སྐད་ཆ་དྲང་པོ་ཡིན་སྐད་ར་ཟེར་བའི་སྐད་ཆ་མིན་ད། འོ་ཡ་རྐང་གཅིག་ཞིག་གི་མི་འདུག་བ། ཕོ་ཁྱོ་ག་ཡིན་ན་ཁྱེར་ཁར་ཐུག་སི་ཤིང་དང་ཝེ་ཤིང་བསྐུར་བྱས་ཀྱི་ཁ་པར་ཨང་གྲངས་ནས་གང་ག་བསྐུར་ཤོག་ཨ་ཀྱེ། འོ་ཡ་ལབ་ཡོད་ད། རྐང་གཅིག་ཞིག་མི་འདུག་ཨ། ད་ངས་བྱས་ན་ཁྱེར་རྡོག་རྩ་སྲིན་པོ་ག་རེད། ཆོས་ངོས་ནས་བཤད་ན་ཀྱེ་ཁྱེད་ར་སྡིག་པོ་སྡིག་བཤགས་བྱེད་ཡ་ཡི་གོ་སྐབས་ཡོད་རེད་ཀྱེ། ཧ་གོ་བ་བྱེད་ཤོག་ཨ། ཁོ་ན་ཚོ་ཡིན་གཅིག་མིན་གཅིག་ཁོས་གཙོ་བའི་ལྟེ་གནས་ལས་འོ་བདེན་ཚ་བྱེད་དགོས་མ་རེད་ལབ་ན་ཕིང་ལུ་འདྲ་མ་འདྲ་རྒྱག་མ་ད་ཁོ་ཏིག་རྒྱབ་ཚ་ཨ་ཁོ་རྐྱང་ལ་ཤོར་འགྲོ་གི་རེད་ཀྱེ། འོང་ཟིང་མ་ད་ངས་ཁར་སིང་ཀྱེ། འོ་ཡ་ཀུན་མཁྱེན་ཁྲི་ཀ་ཟེར་ཡ་གི་མི་དེ་ལ་ད་དེ་རིང་ངས། བདེན་པ་དང་དྲང་པ་སྐད་ཆ་དང་རྒྱུ་མཚན་ཡོད་པའི་ཐོག་ནས་ལན་གཅིག་རྒྱག་ཡིན་མ་གཏོགས་ལས་ཁྱོད་རང་འདྲེ་རེད་དང་བདུད་རེད་སྐྱག་པ་ཟོ་ཟེར་ནས་དེ་འདྲ་ཞིག་རྩ་བ་ཉིད་ནས་ལབ་ཀྱི་མེད། དེ་ཡིན་དུས། ད་ཐོག་མར་ཁོ་རང་ག་འདྲ་བཤད་བྱུང་ཟེར་ན། སྐད་ཆ་མ་འགྲིག་པ་ནས་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་མི་འདུག་དེ་ནས། ད་ལྟ་ང་ཚོ་བོད་མདོ་དབུས་ཁམས་གསུམ་དེ་གདུང་སེམས་མཉམ་སྐྱེད་བྱེད། དེང་རེ་བ་བཤད་མ་དགོས་པར་དེང་རེ་བ་ཤི་གསོན་གཉིས་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་ཚུད་བསྡད་ཡོད་དུས་ཁྱོད་རང་གིས་དེ་ལ་སེམས་ཁུར་དང་རོགས་རམ་ཅི་ཅི་མེད་པའི་ཐོག་ནས་ད་རུང་བཀྲ་ཤིས་བདེ་ལེགས་ཟེར་ན་རྩ་བ་ཉིད་ནས་འགྲིག་མི་འདུག་བ། དེ་སུ་གིས་ཉན་ན་ཡང་རྩ་བ་ཉིད་ནས་འགྲིག་མི་འདུག་ས་འགུལ་རྒྱབ་པ་ས་འགུལ་རྒྱབ་པ་ལས་ཀྱང་སེམས་ན་བའི་སྐད་ཆ་དེ་རེད། འོ་དེ་གཅིག་ཡིན། གཉིས་ནས་ཁྱོད་རང་གི་དྲ་གྲོགས་ཡིན་ན་ཝང་ཧུང་ཡིན་ན་དེ་ཚོ་གི་མཇུག་མཐུད་དང་དུག་ལོག་དང་འདྲ་མི་འདྲ་དེ་ཚོ་ཁྱེར་ནས་རོགས་པ་བྱེད་ཡིན་མདོག་མདོག་དེ་རྫུན་མ་རེད། དེ་ཚོ་ཁྲམ་པ་རེད་ཟེར་ལབ་ཀྱི་འདུག་བ། དེ་འདྲ་ཞིག་སྐད་ཆ་རྩ་བ་ཉིད་ནས་ལབ་རྒྱུ་མི་འདུག་བསམ་གི། ཅིའི་ཕྱིར་ན་ཝང་ཧུང་གི་ཅ་ལག་དེ་ཚོ་ཚང་མ་ཁོ་རང་ཚོ་གི་སྒོར་མོ་གི་ནུས་པ་ར། ཁོ་རང་ཚོ་གི་སྒོར་མོ་དེ་ཁོ་རང་ཚོ་གི་བསགས་ཡོང་རྒྱུ་རེད་མ་གཏོགས་ཁྱོད་རང་གི་སྤྲད་རྒྱུ་མ་རེད། ཁྱོད་རང་ལ་ལབ་ཡི་དབང་ཆ་ཡོད་མ་རེད། གཉིས་ནས་ཁོ་རང་ཚོ་གི་ད་ལྟ་ཡུལ་དངོས་སུ་འགྲོ་ནས། མཇུག་ཏུ་ཕོར་གང་རེ་མི་སྤྲད་མ་ཐུབ་ན་ཡང་ཕན་ཐོགས་ཀྱི་འདུག་བ། འོ་ཕན་ཐོགས་པའི་ལས་ཀ་ལ་ཁྱོད་རང་གིས་དེ་འདྲ་ཞིག་ཁྲམ་པ་རེད་རྫུན་མ་རེད་ཟེར་ན་ཨ་ནི་ཁྱོད་རང་འདྲ་པོ་ཅིག་ག་ན་བཞག་དགོས་ཀྱི་རེད། ད་བསམ་བློ་གཏོང་དེ་ཡ། འོ་འགྲིག་གི་མི་འདུག་ཟེར་དེ་ཡིན། གཅིག་ནས་ཁྱོད་རང་གིས་ཁང་པ་ལས་དགོས་ཀྱི་རེད། འོ་ལམ་ལས་དགོས་ཀྱི་རེད། སློབ་གྲྭ་བཙུགས་དགོས་རེད། ད་དེ་ཚོ་ནི་རྒྱལ་ཁབ་ཀྱིས་བྱེད་ཡོང་གི་རེད། གཞན་དག་དེ་ཚོ་བླ་མ་རྒན་པ་གིས་བསྔོ་བ་སྨོན་ལམ་བྱེད་པ་དང་ཝང་ཧུང་དྲ་གྲོགས་འདྲ་མི་འདྲ་གིས་དེ་ཚོ་གིས་འོ་དུག་ལོག་འདྲ་པོ་དང་ཟ་རྒྱུ་འཐུང་རྒྱུ་སྤྲད་པ་ལས་ཕན་ཐོགས་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། དེ་རྩ་བ་ཉིད་ནས་སྐད་ཆ་དེ་འདྲ་ལབ་ཡ་ཡོད་མ་རེད་བསམ་གི་རེད། གཅིག་ནས་ཁྱོད་རང་ས་འགུལ་ལ་ཉམས་མྱོང་མེད་པ། གཉིས་ནས་ཁོ་ཚོ་དེང་རི་བ་ལ་སེམས་གཏིང་ནས་ཁྱོད་རང་གི་སེམས་ཁུར་མ་བྱེད་པའི་རྟགས་མཚན་རེད། ད་ལྟ་ཁོ་རང་ཚོ་གི་ཁང་པ་དེ་ཚང་མ་མེད་པ་འགྲོ་རྒྱུ་དཔལ་འབྱོར་ཚང་མ་མེད་པ་རེད་ས་རེད། ཟ་མ་ཟ་དགོས་ན་ཟ་ས་ཡོད་ལ་མ་རེད་ལ་བཟོ་ས་ཡོད་ལ་མ་རེད། དེའི་དུས་སུ་ཟ་མ་སྤྲད་མཁན་ཡོད་ན་ཕན་ཐོགས་ཡོད་ས་རེད་དང་མ་རེད་ཡ། ཁོ་ཚོ་དུག་ལོག་གོན་རྒྱུ་མེད་པ་ཆགས་ས་རེད། དེའི་དུས་སུ་དུག་ལོག་གསར་པ་སྤྲད་མཁན་ཡོད་ན་ཕན་ཐོགས་ཡོད་ས་རེད་དང་མ་རེད་ཡ། ཡོད་པ་རེད་བ། འོ་ཕན་ཐོགས་པའི་ལས་ཀ་རེད་བ། ང་ཚོ་གི་རྗེས་སུ་ཡི་རང་བྱེད་པ། དངོས་གནས་བྱེད་དགོས་པའི་དུས་ཚོད་རེད་མ་གཏོགས་ལས་དེ་འདྲ་ཞིག་ཁྱོད་ཁྲམ་པ་རེད་ཟེར་ལབ་ཡ་ཡོད་མ་རེད། ད་རུང་ཁོ་རང་ཚོ་གི་གུར་སྤྲད་གི་འདུག་ལྕགས་ཐབ་སྤྲད་གི་འདུག་འདྲ་གི་འདུག་བ། ད་ཁོ་རང་ཚོ་ཁང་པ་མེད་ནས་དགོང་མོ་ཉལ་ས་མེད་པའི་དུས་ཚོད་ལ་གུར་ཕུབ་ནས་གུར་སྤྲད་མཁན་ལ་རོགས་པ་ཡག་པོ་རེད་དང་མ་རེད་ཡ། ལྕགས་ཐབ་བཙུགས་མཁན་ལ་ཡག་པོ་ཡོད་དང་མ་རེད། ཁྱོད་རང་གི་ རིམ་པ་བར་མ་རིམ་པ་འོག་མ་ཟེར་ནས་ཡོད་རེད། ཡང་ཁ་ཤས་ཅིག་ངར་སྐད་ཆ་དྲིས་ཀྱི་འདུག་བ། རྒན་རྒྱལ་ལོ་ལགས་ཁྱེད་རང་དེ་རིང་ལ་ག་དུས་འགྲོ་གི་ཡིན། ཁྱེད་རང་གི་རོགས་པ་ག་འདྲས་བྱེད་ཀྱི་ཡིན། དེ་ང་རང་ལ་ཡ་ཆ་ཞིག་ཡོད་རེད། དེ་མ་དགོངས་པ་ཁྱེད་རང་ཚོས་ཧ་གོ་ཡོང་གི་རེད་པ། དེ་དུས་ཙམ་པ་ང་ཚོས་ཀྱི་ཡིན་གཅིག་མིན་གཅིག་མི་གང་ག་ལོ་ཁོ་རང་ས་ཡོམ་གྱི་འཇིགས་པ་སྐྱོབ་པའི་གི་རིམ་པ་དང་པོ་དེ་ནང་ལ་ཡ་འཛོམས་དགོས་ཡ་མི་འདུག་འཚང་ཁ་རྒྱག་དགོས་ཡ་མི་འདུག་ཡང་རིམ་པ་དང་པོ་ནང་ལ་ཡ་ཞུགས་མཁན་དེ་ཚོས་ཀྱི་རིམ་པ་དང་པོ་དཀའ་ངལ་སེལ་འགྲོ་གི་རེད། ཡང་ག་ལེ་ག་ལེ་རིམ་པ་གཉིས་པར་ཨ་ནི་རིམ་པ་འོག་མ། མདོར་ན་ང་ཚོས་ཐོག་མཐའ་བར་གསུམ་དེ་ཡག་པོ་ཅིག་བྱས་བྱས་ཨ་ནི་གཞི་ནས་ང་ཚོ་དིང་རིའི་མི་མང་དེ་ས་ཡོམ་གྱི་འཇིགས་པ་ལས་ཐར་ནས་ཨ་ནི་བདེ་སྐྱིད་ལྡན་པའི་ཁྱིམ་གཞིས་བསྐྲུན་ནས་མཐའ་མ་ཁོང་ཚོ་བདེ་སྐྱིད་ཀྱི་ལམ་ལ་བཀོད་དགོས་རེད་པ། འོ་དེ་གཉིས་པ་དེ་ཡིན། ཨ་ནི་གསུམ་པ་དེ་ག་རེ་ཡིན་ཟེར་ན་ངས་ཡང་བསྐྱར་རྣམ་པ་ཚོ་ལ་ཞུ་ཡ་ང་ཚོ་ལ་ཡ་ལྟ་བ་མཉམ་གནས་ཡོད་དགོས་རེད། ལྟ་བ་གུ་ཡངས་ཡོད་དགོས་རེད། མ་གཏོགས་པའི་གུ་ཡངས་མེད་པ་ཡིན་ན་ཀླ་ཀློ་རེད་ད། ཀླ་ཀློ་ཟེར་ནས་ཡིན་གཅིག་མིན་གཅིག་མགོ་ལ་རྭ་ཅོ་བཙུགས་མཁན་ཅིག་ཡོད་དགོས་མ་རེད། གུ་ཡངས་མེད་པ་ཡིན་ན་ལྟ་བ་མཉམ་གནས་མེད་པ་ཡིན་ན་འདི་ཀླ་ཀློ་ཆགས་འགྲོ་གི་རེད། ཀུན་མཁྱེན་ཁྲི་ཀ་ཁོ་རང་གིས་བཤད་པ་དེ་ཁོ་རང་གི་བསམ་ཚུལ་རེད། ཁོ་རང་གི་ད་ལམ་ཕྱོགས་ཀྱི་ཐད་ནས་ཁོ་རང་གི་ངོས་ཐད་ནས་ཁོ་རང་གི་ལྟ་ཚུལ་ཅིག་བཤད་ཀྱི་ཡོད་རེད། ད་དེ་ལ་ཡ་ཨ་ནི་ཁྱེད་རང་བསད་ཀྱི་ཡིན། ཁྱེད་རང་གཏོང་གི་ཡིན། ཁྱེད་རང་ལྟད་མོ་ལྟོས། ཁྱེད་རང་ཤི་རོགས་བ་ཤོག་ད་ཁྱེད་རང་ཅི་ཅི་ཟེར་ཡ་འདྲ་བོ། དེ་འདྲའི་གི་མི་གཤིས་དམའ་འབེབས་ཀྱི་བཟོ་འདྲ་བོ། དེ་འདྲའི་གི་དངོས་གནས་དྲང་གནས་གུ་དོག་སྐད་ཆ་མ་བཤད་རོགས་བྱེད། དངོས་གནས་དྲང་གནས་དགའ་བོ་མེད་པ་ཡིན་ན་ཁོ་རང་གི་ལྟ་བའི་གི་ཐོག་ནས་རེད་བ། རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཀྱི་ཐོག་ནས་རིགས་ལམ་གྱི་ཐོག་ནས་ཕར་དགག་པ་རྒྱབ་དགོས་རེད་ཟེར་དེ་ཡིན། མ་གཏོགས་པའི་གི་དཔའ་མགོ་མཇུག་རྫོགས་བཞག་པ་དང་མི་གཤིས་ཀྱི་ཐོག་ནས་དམའ་འབེབས་འདྲ་བོ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ད་དངོས་གནས་དྲང་བདེན་གྱི་ང་ཚོ་ཡི་མི་རིགས་འདི་ལ་ཡ་རིག་གནས་མེད་པ་དང་གུ་ཡངས་མེད་པའི་རྟགས་འདྲ་བོ་ཅིག་བསྟན་བསྡད་ཀྱི་འདུག་བ། མཚང་འདྲ་བོ་ཞིག་ལ་ནམ་བསྡད་ཀྱི་འདུག་བ། ཨོ་དེ་འདྲས་མ་གནང་རོགས་ཟེར་དེ་ཡིན། ཀུན་མཁྱེན་རིན་པོ་ཆེ་ཁྲི་ཀ་མཆོག་གི་སྐད་ཆ་ཞིག་གིས་ད་ཐེངས། བོད་ཀྱི་རླབས་ཆེན་གྱི་ཝང་ཧུང་མང་པོ་ཞིག་ལ་ཕོག་ཐུག་ཆེན་པོ་ཞིག་བཟོས་ཡོད་ས་རེད་འདུག་སྤྱིར་བཏང་ནས་ད་ཐེངས་ཀྱི་བོད་ཀྱི་ཝང་ཧུང་དེ་ཚོ། བོད་མི་མང་ལ་ཕ་མ་ནང་བཞིན་གྱི་བྱམས་སྐྱོང་བྱེད་མཁན་གྱི་ཝང་ཧུང་ཞིག་དང་། དཀའ་བའི་དུས་སུ་སྲོག་སྐྱོབ་མཁན་གྱི་ཝང་ཧུང་ཞིག་ཆགས་ཡོད་རེད། བོད་མི་མང་སྲོག་སྐྱོབ་མཁན་གྱི་ཝང་ཧུང་ཞིག་འདི་འདྲའི་གི་མི་བོ་རླབས་ཆེན་དེ་ཚོ་ལ་ཐོག་དང་པོ་དགག་པ་རྒྱག་མཁན་དེ་ཀུན་མཁྱེན་ཁྲི་ཀ་མ་རེད། དེ་བོད་མི་མང་གིས་ཤེས་དགོས་རྒྱུ་དེ་གལ་ཆེན་ཡིན། ཐོག་དང་པོ་དགག་པ་རྒྱག་མཁན་དེ་སུས་བརྒྱབ་སོང་ཟེར་བ་ན་ཕ་ཡུལ་ལི་ཐང་ནས་འཚར་ལོངས་བྱུང་བའི་ཝང་ཧུང་ཅིག་གིས་བརྒྱབ་སོང་། ཁོང་ཡིན་ན་ཝང་ཧུང་ཆེན་པོ་ཅིག་རེད། ཁོང་གིས་ཡང་ཨོ་ཝང་ཧུང་དེ་ཚོ་དིང་རི་ལ་ས་ཡོམ་རྒྱག་ས་ལ་སོང་བྱས་ཧྲི་པིང་ཕེ་དངུལ་དེ་འདྲའི་འདྲ་མ་འདྲ་བྱས་ན་ཧྲི་པིང་ཕེ་ཁོ་རང་ཚོ་ཚེང་རེད་འདུག་ཅེས་རེད་ཟེར་བཤད་སོང་། གཉིས་པ་དེ་ལ་ཕལ་ཆེར་ཡང་ཨ་བུ་ཅིག་གིས་བཤད་ས་ཡོད། མི་གཞན་དག་ཅིག་གིས་བཤད་སོང་། གསུམ་པ་དེ་ཀུན་མཁྱེན་ཁྲི་ཀས་བཤད་སོང་། ད་ཀུན་མཁྱེན་ཁྲི་ཀས་བཤད་པ་དེ་ད་གཞི་ནས་བོད་ཁམས་ཡོངས་ལ་ཧོ་སོང་། དེ་ཧོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་ཐོག་དང་པོ་ཨ་ཅག་ཅིག་གིས་དགག་པ་བརྒྱབ་སོང་། ཨ་ཅག་དེ་འདྲ་བོ་ཅིག་ན་བོད་ཡིག་བོད་སྐད་མ་སྦྱངས་ན་ལས་རྒྱུ་འབྲས་འགལ་བ་རེད། དེ་ཡིན་དུས་དམྱལ་བ་ལ་སྐྱེ་གི་རེད། སྡིག་པ་ཆེན་པོ་བསགས་ཀྱི་རེད་ཟེར་མཁན་ནམ་རྒྱུན་དེ་འདྲས་བཤད་བསྡད་མཁན་གྱི་ཨ་ཅག་ཅིག་ཡོད་རེད། ཨ་ཅག་ཡག་པོ་ཞེད་སྣང་ཅིག་ཡོད་རེད། ཨོ་ཁོང་གིས་གསུངས་སོང་། ཁོང་གིས་གསུངས་པ་ལ་བརྟེན་ནས་ད་ཁོང་གིས་མར་ཀུན་མཁྱེན་ཁྲི་ཀ་དེ་དེ་འདྲས་འདྲས་བཤད་འདུག་ཟེར་ནས་དགག་པ་ཤུགས་ཆེན་པོ་ཞིག་བརྒྱབ་སོང་སྟེ། དེ་ནས་འགོ་བཟུང་ནས་ད་ཀུན་མཁྱེན་ཁྲི་ཀ་ལ་བོད་ཀྱི་ཝང་ཧུང་ཡོད་ཡོད་པོ་ཚང་མ་གིས་ད་དགག་པ་བརྒྱབ། ཨོ་ཡ་དམའ་འབེབས་བཏང་ཟུར་ཟ་བྱས་དེ་འདྲས་བྱས་སོང་། ད་དེ་འདྲས་ཀྱི་རྣམ་འགྱུར་ངན་པ་སྟོན་ནས་ཀུན་མཁྱེན་ཁྲི་ཀ་དེ་ཁྲམ་པ་རེད་དྲག་པ་རེད་ཟེར་ནས་ད་ཁྱེད་རང་རྣམ་པ་ཚོ་གིས་ཀུན་མཁྱེན་ཁྲི་ཀ་ལ་དམའ་འབེབས་ཤུགས་ཆེན་པོ་ཞེ་པོ་བཏང་ནས་དགག་པ་བརྒྱབ་པ་དེ་གིས་ཀུན་མཁྱེན་ཁྲི་ཀ་ལ་ཕན་ཐོགས་སོང་གནོད་བསྐྱལ་སོང་ཟེར་ན་ངས་བལྟས་ན་ཀུན་མཁྱེན་ཁྲི་ཀ་ལ་ཕན་ཐོགས་སོང་། ཀུན་མཁྱེན་ཁྲི་ཀ་ཟེར་ཡས་དེ་རྒྱུན་ལྡན་ནས་ཁྱོད་རང་ཚོ་གིས་དམའ་འབེབས་བཏང་བ་ཅིག་ལ་ཡ་བྱེད་མཁན་ཅིག་རྩ་བ་ཉིད་ནས་ཡིན་གྱི་ཡོད་མ་རེད། ཀུན་མཁྱེན་ཁྲི་ཀ་དང་སྡིག་པ་རང་མཚང་ལ་སོགས་པ་དེ་ཚོ་གི་པར་དེ་ཚོ་བཤུས་ནས་རྐུ་ཕྱིར་ཡས་ཀྱི་གཙང་ཤོག་བཟོ་གི་ཡོད་རེད། དེ་ཡང་དེ་འདྲས་བཟོས་སོང་ན་ཡང་ཁ་ཡ་བྱེད་མཁན་ཅིག་ཡིན་གྱི་ཡོད་མ་རེད། ཕྱི་ལོགས་ཀྱི་བོད་པ་དེ་ཚོ་གིས་དེ་འདྲས་བཟོས་པ་རེད། ཀུན་མཁྱེན་ཁྲི་ཀ་ཟེར་ཡས་དེ་སུའི་སྐྱིད་ཡིན་ཟེར་ན་ཡང་ཁ་ཡ་བྱེད་མཁན་ཞིག་མ་རེད། བདུད་རེད་ཟེར་ན་ཁ་ཡ་བྱེད་མཁན་ཞིག་མ་རེད། ཁྱོད་རང་འདྲེ་རེད་ཟེར་ན་ཡང་ཁ་ཡ་བྱེད་མཁན་ཞིག་མ་རེད། སྣང་བ་བཏང་མཁན་གྱི་མི་ཞིག་ཡིན་གྱི་ཡོད་མ་རེད། ད་ཁྱོད་རང་ཚོ་གིས་སྨད་པ་ག་ཚད་སྨད་ར་བཏང་སོང་ན་ཁོས་སྣང་བ་བཏང་གི་མ་རེད། ད་ཀུན་མཁྱེན་ཁྲི་ཀ་ལ་ཁྱོད་རང་ཚོ་གིས་སྨད་པ་བཏང་དང་སྨད་ར་ག་རེ་ཟེར་དགོས་རེད་གོ། དམའ་འབེབས་བཏང་བཏང་བཤད་ཕན་ག་རེ་ཐོགས་ཡོད་རེད་ཟེར་བ་ན། ད་ཀུན་མཁྱེན་ཁྲི་ཀ་དེ་བོད་མི་མང་གི་དོ་སྣང་ཇེ་ཆེར་སོང་བ་རེད། ཀུན་མཁྱེན་ཁྲི་ཀ་ལ་དོ་སྣང་ཇེ་ཆེར་སོང་བ་ན་ད་བོད་མི་གི་མི་མང་པོ་ཅིག་གིས་ཁ་ཤས་ཅིག་གིས་ཀུན་མཁྱེན་ཁྲི་ཀ་གི་སྐད་ཆ་ལ་དགའ་བོ་བྱས་ནས་ཉན་གི་ཡོད་རེད། ཁ་ཤས་ཅིག་གིས་ཨོ་ཀུན་མཁྱེན་ཁྲི་ཀ་ཟེར་མཁན་མི་ཞིག་ཡོད་ས་དེ་ག་རེ་བཤད་ཡོད་ད་བསམ་ནས་ཡང་ཉན་གི་ཡོད་རེད། ཡང་ཀུན་མཁྱེན་ཁྲི་ཀ་ག་རེ་བཤད་འདུག་བསམ་ནས་མི་དོ་སྣང་བྱེད་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཨོ་ད་ཀུན་མཁྱེན་ཁྲི་ཀ་ཟེར་དེ་སྡུག་པོ་ཞེ་པོ་ཅིག་བཤད་ཡོད་ས་རེད་བསམ་ནས་ཉན་གི་ཡོད་རེད། གང་ལྟར་ཡང་ད་མི་སྣ་རིགས་གསུམ་གྱིས་ད་དེ་གང་ལྟར་རྣམ་པ་རིགས་གསུམ་གྱི་ཐོག་ནས་ད་ཉན་གི་ཡོད་རེད། ཀུན་མཁྱེན་ཁྲི་ཀ་ལ་དོ་སྣང་བྱེད་ཀྱི་ཡོད་རེད། འདི་ཡིན་ཚེ་ཡང་ད་ཀུན་མཁྱེན་ཁྲི་ཀ་ཟེར་ཡས་དེ་མི་ཕལ་བ་ཅིག་ཡིན་གྱི་ཡོད་རེད་ཟེར་ན་མི་ཕལ་བ་ཅིག་རྩ་བ་ཉིད་ནས་ཡིན་གྱི་ཡོད་མ་རེད། དགེ་འདུན་ཆོས་འཕེལ་ནང་བཞིན་རེད་ད། རྒྱལ་ཁབ་མང་པོ་བསྐོར་མྱོང་མཁན། རྒྱལ་ཁབ་མང་པོ་གི་རིག་གནས་སློབ་སྦྱོང་བྱས་མྱོང་མཁན། མི་རིགས་མང་པོ་གི་རིག་གནས་ཤེས་མཁན། ལྷག་པར་དུ་བོད་ཀྱི་ཆོས་ལུགས་ཡིན་ན་རེད། ལོ་རྒྱུས་ཡིན་ན་རེད། བོད་ཀྱི་རིག་གཞུང་དེ་ཚོ་གི་ཐོག་ནས་བཤད་ན་ཡང་། འོ་ཡ། མཁས་པོ་ཡོད་དེ་ག་གི་དེ་འདྲའི་གི་མི་སྣ་ཞིག་རེད། འདི་ཡིན་དུས་ཡང་ཁྱེད་རང་རྣམ་པ་ཚོ་གི་ཀུན་མཁྱེན་ཁྲི་ཀ་ལ་ཕར་རོགས་སོ་མར་རོགས་སོ། ཨོ་གོང་རིམ་དབུ་ཁྲིད་ཚོ་གི་དེ་བཙོན་ཁང་ནང་ལ་བཅུག་རོགས་གྱིས། ཁོ་བདུད་རེད་ཁོ་འདྲེ་རེད་ཟེར་དགག་པ་བརྒྱབ་དེ་དེ་དྲང་པོ་བཤད་ན་གནས་སྐབས་ཅིག་ཞིང་འབྲོག་མང་ཚོགས་ཀྱི་རྣ་བ་ལ་འགྲོ་གི་རེད་དེ། ཡིན་ན་ཡང་རྒྱུན་བསྐྱངས་ནས་དེ་རྣ་བ་ལ་འགྲོ་ཐུབ་ཀྱི་མ་རེད། ཡིན་ན་ཡང་ཀུན་མཁྱེན་ཁྲི་ཀ་གིས་ཁྱོད་རང་ཚོ་ལ་ཕར་རོགས་སོ་མར་རོགས་སོ་ཁྱོད་ཚོ་འདྲེ་རེད་བདུད་རེད་ཟེར་བཤད་ཀྱི་མ་རེད། ཀུན་མཁྱེན་ཁྲི་ཀ་གིས་གནས་ལུགས་ག་རེ་ཡིན་ན་དེ་བཤད་ཀྱི་རེད། ཀུན་མཁྱེན་ཁྲི་ཀ་གིས་རིག་གཞུང་མང་པོ་སྦྱངས་སློབ་སྦྱོང་མང་པོ་བྱས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་བོད་ཀྱི་མི་མང་མང་ཚོགས་དེ་ཚོ་ཀླད་པ་བཀྲུ་གི་རེད། ཀུན་མཁྱེན་ཁྲི་ཀ་གིས་སྐད་ཆ་བཤད་ཡས་དེ་གཙོ་བོ་དེ་ཁྱོད་རང་ཚོ་གི་དམའ་འབེབས་ཅིག་བཏང་ཡས་ཤིག་དང་ཅིག་ལ་ཡིན་ནའི་ཤེས་ཀྱི་ཡོད་མ་རེད། མི་མང་གི་བསམ་བློ་འགུག་ཡས། མི་མང་གི་བསམ་བློ་དེ་ཅིག་ག་རེ་ཟེར་དགོས་རེད། ད་སྔོན་མ་གི་ལྟ་གྲུབ་རྙིང་པ་དེ་ཚོ་མེད་པ་བཟོས་ནས་ཅིག་ལྟ་གྲུབ་གསར་བ་ཅིག་དང་བསམ་བློ་གསར་བ་ཅིག་གི་འོ་ཡ་ཅིག་བསམ་བློའི་སློབ་གསོ་རྒྱག་གི་ཡོད་རེད་ད། འོ་ཡ་མི་མང་ལ། གཙོ་བོ་དེ་ཁྱོད་རང་ཚོ་གི་བཤད་དེ་洗脑ཟེར་འདུག་བ་དེ་བྱེད་ཀྱི་ཡོད་རེད། ཀུན་མཁྱེན་ཁྲི་ཀ་གིས་བོད་མི་མང་洗脑བྱེད་ཡས་ཀྱི་དམིགས་བསམ་བློ་ཡོད་རེད། དེ་རེད་མ་གཏོགས་པ་མི་གཅིག་གཉིས་ཤིག་ལ་དགག་པ་རྒྱག་ཡས་ཀྱི་བསམ་བློ་ཅིག་དང་མི་གཅིག་གཉིས་ཤིག་ལ་ཕར་རོགས་སོ་མར་རོགས་སོ་ཟེར་ཡས་ཀྱི་བསམ་བློ་ཅིག་ཡོད་མ་རེད། དམིགས་ཡུལ་ཁོ་ར་དེ་ཁུར་ཡོད་མ་རེད། ཡིན་ན་ཡང་བོད་ཀྱི་མི་མང་པོ་ཅིག་གིས་ཀུན་མཁྱེན་ཁྲི་ཀ་ཟེར་ཡས་ཅིག་ངོ་ཤེས་ཀྱི་ཡོད་མ་རེད། སྔོན་ཆད་ཡིན་ན། ད་ཁྱོད་རང་ཚོ་གི་ངོ་སྤྲོད་ཡག་པོ་བྱས་ཤག་འོན་ཏེ་ད་མ་འོངས་པ་ལ་ཀུན་མཁྱེན་ཁྲི་ཀ་གི་ལས་ཀ་མ་སོང་ན་洗脑བྱེད་ཡས་ཀྱི་ལམ་ཁ་དེ་ཡངས་དུ་སོང་། ངོ་མ་ཁྱོད་དམ་ཉམས་རེད་ཟེར་ཏེ་བུ་ཁྱོད་གི་ད་ད་ལྟ་ངས་ནེམ་དུ་ཁྱོད་འདྲ་སེམས་ནང་ན་ཀྱི་མ་ལ་ཅི་འོ་ལས་མི་ཤེས་ཡ་གི། ཁྱོད་དེ་ནང་ནས་བོད་རེད་ཇོ་རིན་པོ། ངས་ད་ལྟ་ནེམ་དུ་ཁྱོད་བོད་མགོ་ནག་རེད་དེ་ནང་ནས་འདུག་རེད། ཨ་སོས་དེ་འདང་དུམ་རྒྱ་ཐམས་ཅད་གི་འདུག་གི་རེད། ངོ་མ་ཛུ་ད་དུ་སོ་རེད་འདི་ཧྲི་ཕིན་ངོ་འདི་དུ་སོ་ཡ་ད་འདུག་གི་རེད། ཁོ་རེ་སྙིང་ནང་མཆི་མ་འདྲེན་ནི་ཞིག་ད་ལས་ངན་ཁྱོད། རྒྱ་ཐམས་ཅད་མི་རིགས་གཞན་པ་ཐམས་ཅད་རྒྱ་ཐམས་ཅད་མི་ནང་མཆི་མ་འདྲེན་འདུག་ཁྱོད་དེ་འདྲ་རྫུན་ངོས་སྲིད་ལེ། དུ་སོ་ད་སིན་འཁྲབ་སྟོན་རེད་རུང་རུང་ཁྱེད་ད་རེད་འདུག་ཡ་ད་འཁྲབ་སྟོན་རེད་རུང་རུང་ཁྱེད་ད་ནི་ཡ་ཁྱོད་གི་གོ་མོ་འཁྲབ་ཡ་ཙམ་ཁོ་ད་ཡ་ཙེ་ལོས་ཡ་ལྷ་ངས་ད་ནེམ་དུ་ཁྱོད་དྲ་ཙེ་ནམ་རེད་ད་ཁྱོད་ལ་མ་ནི་དགོས་ས་ད་ཁྱོད་ལ་ཧྥན་སན་དགོས་ས་ད་དེ་ཁྱོད་ཙེ་ལོས་གི་རེད་ཡ། ལས་ཀ་ངོ་མ་ཕ་སོང་པ་ཁྱོད་སུ་ཁ་ཚང་དེ། ཁྱོད་དུས་རྒྱུན་དུ་ཁྱི་འདྲ་རྫུ་ཁྱི་འདྲ་བའི་ཁྱི་འདྲ་ཤིང་དུ་མི་ཤོང་མི་ཤེས་ང་གི་ཡོ་རུང་པ་མི་ཤེས་ང་གི་སྣ་ཡོད་དེ་རེད་ཁྱོད་རེད་མ་མྱོང་ལ་ཕྱིན། གོ་དེ་ལས་ཁྱོད་དོན་ཡིན་ཀྲང་ཧང་། དེ་དེ་རེད་ཕ་སོང་པ་ཁྱོད་གི་སེམས་དྲན་ན་དེ་རེད་མ་རྫོ། རྫོ་རྒྱུ་དེ། ཡ་གྲོགས་པོ་རྣམ་པ་ལྟོས་དང་འདི་ཁྱི་རྒན་འདི་ལ་ངས་ཅིག་བརྡར་གྱིན་ཡ་ངས་ཅིག་བརྡར་གྱིན་ཁྱེད་ཅག་གིས་ཚུར་ཅིག་ཉན་ཤོག་ཚུར་ཅིག་ཉན་ཤོག་དེ་ནས་འདི་གོ་བ་མེད་པའི་ཁྱི་རྒན་འདི་ལ་ངས་ཅིག་བརྡར་ཨ་ཁྱེད་ཅག་གིས་ཅི་བརྡར་རྒྱུ་ཟེར་ན། དེ་ནས་ང་ཚོའི་བོད་མདོ་དབུས་ཁམས་གསུམ་གི་ནང་ནས་དེ་ནས་དབུས་གཙང་གི་ཕྱོགས་ལ་དབུས་གཙང་གི་ནང་ནས་གཞིས་ཀ་རྩེ་ལ། 2025ཟླ་བ་དང་པོའི་གི་ཚེས་པ་7གི་ཞོགས་ཀ་ཆུ་ཚོད་8་7ཡས་མས་ཅིག་གི་ཐོག་ལ་ས་ཡོམ་ཆེན་པོ་ཅིག་གནོད་འཚེ་ཆེན་པོ་ཞིག་ཕོག་ནས། དེ་ནས་ང་ཚོའི་གི་ཅི་ཟེར་གི་ཅན་ཞིག་ན། མྱི་ཤི་གསོན་མང་པོ་ཅིག་བཟོ་ཚར་ལེ་རེད་ཨ། དེ་ནས་གསོན་པོ་ཡིན་ན་ཅི་ཟེར་གི་རྒྱུ་གྱོང་གུད་མང་པོ་ཞིག་བཟོས་ནས་ཧ་ལས་ཀྱི་གི་གནས་ཚུལ་ཚབས་ཆེན་པོ་ན་འདྲ་ཐུག་འདུག་ལེ་ཟེར་གྱི་ད་ཡོད། ཐུག་ཡོད་ན་གོ་ཅི་ཟེར་གི་ཅན་ཞིག་ན། དེ་ནས། ང་ཚོ་ཅི་ཟེར་གི་ཅན་བོད་ཀྱི་གླུ་མ་གྲགས་ཅན། ཅི་ཟེར་གི་ཅན་ཞིག་ན། ཧ་ཧོང་གཙོ་བོ་བྱས་པའི་གི་དེ་ནི་ང་ཚོའི་བོད་ཀྱི་དྲ་དཔོན་ཆེན་མོ། དྲ་རྩེད་མཁན་ཡིན་ན་ཆོག་ཚོང་པ་ཡིན་ན་ཆོག་དེ་ནི་རྒྱལ་ཡོངས་ཀྱི་ཅི་ཟེར་གི་ཅན་ཞིག་ན་རྒྱལ་ཡོངས་རིམ་པ་གི་འགོ་ཁྲིད་ནང་འོ་ཡ་ད་གོ་ད་ཅི་ཏྲི་བཀའ་དྲིན་ལ་བརྟེན་ནས་འོ་ཡ་དེ་ནི་ཧ་ལས་ཟིག་གི་ཅི་ཟེར་གི་ཅན་ཞིག་ན། ཅ་ལག་ཡིན་ན་ཆོག་འོ་ཡ་ད་གོ་དེ་ནི་གང་རྒྱུ་ཡིན་ཟ་རྒྱུ་ཡིན་ན་ཆོག་འོ་ཡ་ད་གོ་སྒོར་མོ་གི་ཐད་ཕྱོགས་ཡིན་ན་ཆོག་ཧ་ལས་ཟིག་གི་རྒྱབ་སྐྱོར་དཔག་ཏུ་མེད་པ་ཚད་མེད་པ་དེ་འདྲ་བཟོ་བཞེངས་སུ་གི་ལེ་ད་ཅི་བཞེངས་སུ་ཡོད་ཀྱི་ད་དེ་ནི་ང་སྙིང་ཁོང་ནས་རུས་པའི་གཏིང་ནས། ཁ་དྲོ་བཀྲ་ཤིས་ཟེར་ལེ་ཡ། དེ་ནི་ངས་ང་བ་ཉེ་ཆུང་ཆུང་ཅིག་སྤྲང་མོ་ཅིག་འགྲོ་མ་ཐེ་དེ་གོ་དུ་གཏོང་སྤྲོ་སོང་ན་འདྲ་གི་ད་འདྲ་ཞོགས་པ་བཟོས་ཡོད་ཟེར་གྱི་དེ་འདྲ་ཚོ་ངས་སྐད་ཆ་བཤད་རྒྱུ་དང་པོ་དེ་རེད། འོ་ཡ་གཉིས་པ་ཡིན་ཤོག་ཅི་ཞུ་དོ་ད་ངས་འདི་བཤད་འོང་ཡ། འདི་ཅི་ཟེར་སོ་རེད་ཟེར་ན། འོ་ཡ་བླ་རྒན་འགའ་རེ་གི་འོ་ད་འདི་ཨ་འདྲི་རེད་ང་ཚོའི་ཨུ་སུ་རེད་ཨ་འདྲ་དོན་དག་ཆེན་པོ་ཞིག་བོད་སྡེ་བ་དེ་དེ་དེ་ལ་འོ་ཡ་སྐད་གྲགས་འགྲོ་ཟིག་ཆེད་དུ་ཁ་པར་ནང་ལ་ཕི་ཚུལ་ཅི་ཟེར་གི་ཅན་ཞིག་ན་ཕོན་ལོ་འཕེན་ཧ་ཟོ་རྫུན་མ་རེད། འོ་ཡ། སྣེ་གཅིག་ཏུ་མ་རེད། ཟེར་སྐད་ཆ་འདྲ་མི་འདྲ་མང་པོ་བཤད་སོང་ལ་ད་ཁྱེད་རྣམ་པ་གི་ཐུགས་དང་ཐུགས་བཞིན་པ་ཡིན་གྱི་རེད། འོ་ཡ་ཉིན་ན། དེ་རིང་ཁ་ཐོག་དྲ་དཔོན་ནང་གི་དེ་འདྲའི་བཟོ་བ་དང་ཡོང་ལ་ཅི་འདྲ་འདྲ་གི་རོགས་རམ་ཅི་འདྲ་འདྲ་གི་རྒྱབ་སྐྱོར་གྲོགས་མོ་མཛད་ཟེར་གི་ད་ཡི་དྲ་ཅི་ཟེར་སོང་དེ་འོང་ཁོ་ཅག་ག་ད་ཅག་ག་སྐད་གྲགས་འགྲོ་ཟིག་ཆེད་དུ་རེད། འོ་ཡ་སྒོར་མོ་གཞན་མ་གཞན་ཡོད་ལེ་མ་རེད། འོ་ཡ་ཅི་ཟེར་འདྲ་མི་འདྲ་མང་པོ་འགུར་མཚན་གྱི་བཤད་སོང་ལ་འདི་ཉན་འདི་གི་འོ་ཡ། ཡོ་དུས་ཡོང་ཐུང་ཅིག་འདི་བཤད་ན་ཆོག་ཨ་རེད་ཁོ་གི་ཅི་བཤད་དྲན་ན་ཁོ་གི་ཤོད། དེ་ད་རེས་ང་ཚོས་བཤད་ཚོད་ཅིག་གི་ཐོག་ཅི་ཟེར་གི་ཅན་ཞིག་ན་ང་དུས་འོ་ཡ་ད་ཁོ་ཤི་སོང་མང་པོ་ཅིག་རེད་ཚ་དེ་འདྲི་རེད་ཚ་དུས། ཚོགས་རུ་དུ་བཟོ་འདྲ་མི་འདྲ་བཟོ་འདུག་མི་ད་ཁོ་རེད་ཨ། འོ་ཡ། ང་དུས་མགོ་དཀར་པོ་གྱོན་དེ་ཚོ་ཞྭ་མོ་དཀར་པོ་གྱོན་དེ་ཚོ་རྒྱ་ཤ་པ་ཅིག་སྐྱག་པ་ཞིག་དོལ་མ་རེད་ཨ། ཁོ་རྒྱ་ཤ་པ་ཅིག་སྐྱག་པ་ཞིག་དོལ་མ་ཟེར་དུ་ཡོད། འོ་ཡ་དེ་ནི་འདི་བདེན་དུ་དྲན་ན་ཚང་མ་ཡོང་མ་གི་ཅི་ཟེར་གི་ཅན་ཞིག་ན་ཁ་དྲོ་སྙིང་མ་མང་ཙང་ནས་གྲུ་གྲུ་གྲུ་རེ་རྒྱན་འོ་རུ་ཆི་ཟེར་གི། འོ་ལན་རྒྱ་ཁམས་བཟང་ང་ནི་དེ་རེ་དབང་ཡིན། ད་དང་དེ་རིང་ཡིན་ན་འོ་གི་པར་དེ་མི་དེ་མི་ཤེས་རྒྱབ་སྐྱོར་དེ་ཡིན་ན་དཀོན་མཆོག་ཁྲི་ཀ་ཟེར་ཉེན་དེ་ལ་ཡིན་ན་བོད་ཀྱི་ཝང་ཧུང་མང་པོ་ཅིག་ཡིན་ན་དགག་པ་རྒྱག་དང་རྒྱག་བཞིན་པའི་སྒང་ལ་འདུག་ལ། སྤྱི་ཚོགས་སྒང་གི་མི་སྣ་མང་པོ་ཞིག་ཡིན་ན་དེ་ལ་ད་དམའ་འབེབས་དང་དགག་པ་རྒྱག་དང་རྒྱག་བཞིན་པའི་སྒང་ལ་འདུག་འོ་ངས་བལྟས་ན་དཀོན་མཆོག་ཁྲི་ཀ་ཟེར་ཉེན་མི་ཤེས་རྒྱབ་སྐྱོར་དེ་མི་དེ་དམིགས་ཡུལ་གཙོ་བོ་དེ་གང་རེད་འདུག་ཟེར་ན། དཔེ་ཆ་བཞག་ན་རྒྱག་རེས་རྒྱག་པ་ཡིན་ན་ཁ་གཏད་དགོས་རེད། ཁ་གཏད་མེད་ན་རྒྱག་རེས་རྒྱག་ཐུབ་ཀྱི་མ་རེད། མི་གཅིག་གིས་རྒྱག་རེས་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ཞབས་བྲོ་འཁྲུག་པོ་ག་ཚོད་ཡིན་ནའི་ལྟད་མོ་ལྟ་མཁན་གྱི་མང་ཚོགས་མེད་ན་ཞབས་བྲོ་ག་ཚོད་འཁྲུག་ནའི་ཆོ་ཡོད་མ་རེད། དེ་དང་ཆ་རེད། མི་དེ་ཡིན་ན་ཁ་ནས་གང་བྱུང་མང་བྱུང་བཤད་པ་དེ་ལ་དེ་ང་ཚོ་མང་ཚོགས་གང་པོས་དོ་སྣང་མང་ཚོགས་ཁྲི་མང་པོས་དོ་སྣང་བྱས་ནས་ཡིན་ན་ད་དེ་ལ་དགག་པ་མང་པོ་བརྒྱབ་ཙང་དེ་མི་དེ་བཟང་ཕྱོགས་རྙེད་བྱས་རྟག་པར་ར་ཞིག་མང་ཚོགས་ཁྲི་མང་པོ་ལ་ཡིན་ན་ཝང་ཧུང་མང་པོ་ལ་རྙེད་དགོས་ཀྱི་ཡོད་རེད། ང་ཚོའི་མི་དེ་རྡོ་དབྱིངས་མི་མང་པོ་ཡིན་ན་དཀོན་མཆོག་ཁྲི་ཀ་ཟེར་ཉེན་དེ་ལ་མི་ཁྱོད་རང་ཀླད་སྟོང་བ་རེད། མི་ཁྱོད་རང་བདུད་རེད། ཁྱོད་རང་མི་མ་རེད། མི་ཁྱོད་རང་སྨྱོན་པ་རེད་ཟེར་གི་ཡོད་རེད། ཁོ་རའི་ཁ་རང་ནས་ང་སྨྱོན་པ་ཡིན་ང་ལ་སྐད་ཆ་ཡག་པ་བཤད་ལ་ན་ཚ་ཡོད་ཟེར་ཁོ་རའི་ཁས་ལེན་གི་ཡོད་རེད། དེ་མི་སྨྱོན་པ་དང་། མི་རྫུན་མ་དང་མི་བདུད་ཀྱི་རྡོ་དབྱིངས་བལྟས་བྱས་ང་ཚོ་ཆོ་ཡོད་མ་རེད། ལམ་སང་ཁོའི་རྡོ་དབྱིངས་ཐོན་པ་ལམ་སང་ཡར་ཧྲོ་བ་བྱེད་དང་། མི་གཅིག་གིས་ཧྲོ་བ་བྱས་བཅུས་ཧྲོ་བ་བྱས་སྟོང་གིས་ཧྲོ་བ་བྱས་ཁྲིས་ཧྲོ་བ་བྱས་མི་གང་གིས་ཧྲོ་བ་བྱེད་དང་གཞུག་གུ་དེ་མི་དེ་རང་བཞིན་གྱིས་མར་འཇོམས་འགྲོ་གི་རེད། ད་དེ་ལྟར་ང་རང་མང་ཚོགས་ཁྲི་མང་པོ་ཅིག་ན་ཁོའི་རྡོ་དབྱིངས་ལ་དོ་སྣང་བྱས་བྱས་ཝང་ཧུང་མང་པོ་ཅིག་དགག་པ་རྒྱག་པ་དོ་སྣང་བྱས་བྱས་མི་ཁྲི་མང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་ཁོས། ཁོའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། འོ་ད་ཁོས་སྤྱི་ཚོགས་སྒང་ལ་ཡ་སྐད་ཆ་འདྲ་མ་འདྲ་བཤད་བྱས་ཝང་ཧུང་མང་པོས་དགག་པ་རྒྱག་རུ་བཅུག་བྱས་ཨ་ནི་མང་ཚོགས་ཁྲི་བཅུ་ཁྲི་བརྒྱ་དེ་འདྲ་དུས་ཚོད་མང་པོ་ཁོས་རྐང་བཙུགས་ནས་འཕྲོ་བརླག་བཏང་གི་ཡོད། གལ་སྲིད་ང་ཚོ་ཚང་མ་ཡིན་ན། ཉི་མ་གཅིག་ལ་མི་ཁྲི་ལྔ་ཉི་མ་གཅིག་ལ་མི་ཁྲི་བཅུ་དེ་འདྲ་ཕར་བྱས་ཡ་ཁོའི་རྡོ་དབྱིངས་དེ་ཧའེ་མིང་ཅན་ལ་བླུགས་ཤོག་དང་ཉི་མ་གཅིག་ཁོའི་ཁ་པར་དེ་རྡོ་དབྱིངས་དེ་མི་ང་ཚོ་བོད་ཡོང་གི་མི་ལྟ་ཉན་མེད་པ་ཆགས་འགྲོ་རེད། དེ་འདྲ་ནས་ཁོ་རང་བཞིན་གྱིས་མར་ན་ཚ་འཇོམས་འགྲོ་རེད། མེ་ཟེར་ཉན་དེ་ལ་ཕུ་བརྒྱབ་ན་མེ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་འདྲ་ཡིན་དུས་གང་དུ་ཡིན་ན་ང་ཚོ་ཚང་མ་ཡིན་ན། མི་ཁོ་ལ་གས་གས་ལབ་དགོས་མ་རེད། ཁོས་མི་གཅིག་ཁོ་མི་གཅིག་གིས་ནང་པ་སངས་རྒྱས་ཆོས་གཅིག་ལ་གཏོར་བཤིག་བཏང་ཐུབ་ཀྱི་མ་རེད་ལ། ཁོས་མི་གཅིག་གིས་ཡིན་ན་ཝང་ཧུང་ཁམ་པོ་རྫུན་མ་རེད་ཁྲམ་པ་རེད་ཟེར་ནས་ཝང་ཧུང་ཁམ་པོ་ཁྲམ་པ་རྫུན་མ་ཆགས་སྲིད་ཀྱི་མ་རེད། རྐང་བཙུགས་ནས་ཡིན་ན་ཁོས་ད་དིང་རི་ཤན་གྱི་ས་ཡོམ་ རྒྱབ་སྐྱོར་གྱི་ས་ཆ་ཡིན་ན་དུང་ཕྱུར་100་ཁུལ་བྱས་ཡོང་གི་ཡིན་ཟེར་ཏེ་རྟག་ཏུ་ནས་མི་གང་ག་ལ་བསྙད་དགོས་ཀྱི་ཡོད་རེད། ད་ཝང་ཧུང་ཏོང་མང་པོ་ཅིག་དང་མང་ཚོགས་མང་པོ་ཅིག་ལ་དགག་པ་རྒྱག་འདུག་དེ་དགག་པ་རྒྱག་མཁན་དེ་ཚོ་ལ་ད་ང་ཚོ་མང་ཚོགས་དཀྱིལ་ནས་མི་ཁྲི་མང་པོ་མང་པོ་ཁྲི་བརྒྱ་ཕྲག་ཁྲི་200 300 500་དེ་ལྟ་མཁན་ཡོད་རེད་བ། དེ་གཏུམ་ནག་པོ་དེ་དུས་ཚོད་དུ་ཁོས་འཕྲོ་བརླག་བཏང་གི་ཡོད་རེད། འོ་དེ་རྟག་ཏུ་ནས་ང་ཚོ་ལ་ཁོས་བསྙད་དགོས་རེད། ད་ང་ཚོ་ཚང་མས་ཁོ་ལ་ཡ་མ་བྱས་པ་ཅག་ཁོ་རའི་ཁ་ནས་ང་སྐད་ཆ་ཡག་པོ་བཤད་ལ་ང་ན་ཚ་ཡོད་ལབ་ཀྱི་འདུག་བ། ཁོ་དེ་མི་གང་ཁོ་སྨྱོན་པ་རེད། ཁོ་ཀླད་སྟོང་བ་རེད། ཁོ་མི་མ་རེད་ཟེར་གྱི་རེད། དེ་དེ་འདྲ་ཡིན་དུས་ཁོས་དེ་ག་རེ་ད་རྡོ་ཡིན་ལྟ་བ་མ་རེད། གང་པོས་ཧྲའོ་ཡ་ལུག་ཅིག་སླེབས་པ་དང་ད་ཐུན་ཞིག་ཞོག་ད་པུ་རེ་ཞོག་དང་དེ་ཁོ་རང་བཞིན་ན་ཚ་དང་འཇོམས་འགྲོ་རེད། ད་ང་ཚོ་མང་ཚོགས་ཁྲི་མང་པོ་ཁོ་ལ་དོ་སྣང་བྱས་དེ་ཁོ་བཟང་ཕྱོགས་ནས་རྟག་པར་ཞིག་ང་ཚོ་ལ་བསྙད་དགོས་ཡོད་རེད། འོ་ད་དེ་འདྲ། ད་རེས་རྒད་པོ་དེ་གི་ག་འདྲ་ལབ་འདུག་ཟེར་ན། ད་ཁོས་ད་རེས་སྐད་ཆ་བཤད་བཞག་ལས་དེ་ལ་མི་མང་པོ་ཅིག་སེམས་པ་དགའ་འོ་ས་མ་རེད། མ་དགའ་ནའང་ཁྱེད་ཚོ་སྡུག་སྦྱོང་རེད། ཐབས་ཤེས་ཡོད་མ་རེད། ངས་ནམ་རྒྱུན་སྐད་ཆ་སྙན་པོ་དང་སྐད་ཆ་ཡག་མོ་གང་བཤད་མ་མྱོང་དེ་བཤད་མ་རེད། ཁོས་སྐད་ཆ་སྡུག་ག་ཚང་མ་དེ་བཤད་རེད། ཡིན་རྒྱུ་རེད། སྤྱིར་ནས་ང་ཚོ་བོད་ཀྱི་ས་གནས་མདོར་ན་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཐམས་ཅད་ལ་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་གི་ཕན་ཐོགས་ལ་སྐད་ཆ་བཤད་རྒྱུ་ཡོད་ན་བཤད་རོགས་གྱིས། བཀའ་དྲིན་ཆེ། ནམ་ཡང་རེ་བ་ཡིད་ཆེས་མ་བརླག་རོགས་ཟེར་ཞུ་རྒྱུ་ཡིན། དེ་ནས་དམིགས་བསལ་གྱི་གཙོ་བོ་ག་འདྲ་སྐད་ཆ་ཡིན་ཟེར་ན། ད་ད་རེས་ང་ཚོ་ཁ་ཁམས་རྒད་པོ་ཁ་ཤས་ཀྱིས་གི་ནམ་རྒྱུན་ཁ་ཐོག་ནས་ཡག་པོ་བཤད་བསྡད་པ་ནང་བཞིན་འབྲོག་པ་མང་ཚོགས་ལ་ཡག་པོ་བཟོ་དགོས་ས། དེ་ནས་མང་ཚོགས་དཀྱུས་མ་དེ་ཚོ་ལ་དམིགས་བསལ་གྱི་བཟོ་དགོས་ན་དེ་ནས་རང་རང་དང་རྒྱབ་སྐྱོར་དེ་ཚོ་ལ་དམིགས་བསལ་གྱི་དེ་ནས་ཕན་ཁེ་གྲུབ་འབྲས་འོ་ལི་གི་བྱ་བ་སྒྲུབ་དགོས་ས་མང་པོ་བཤད་འདུག་རེད། ད་ད་རེས་ལག་སྟོང་པ་ཁོ་མ་ཡོང་ཕ་བཟང་པོ་ཚོ། ཁ་སྟོང་པ་ཞིག་མ་ཡོང་། ཉི་མ་ད་རེས་བཟོ་དགོས་ན། ད་ཡུལ་ཤུལ་གྱི་ས་འགུལ་ཆེན་པོ་འཁྲུག་ཏུ་བཟོ་དགོས། ད་སྔ་སོང་ཚར་ལེ་རེད། དུས་ཚོད་ཀྱི་ཀུན་ན་ང་ཚོ་མང་པོ་མི་ཤེས། ད་ད་རེས་ང་ཚོ་བོད་གཞིས་ཀ་རྩེ་གི་བཟོ་དགོས་ན་དིང་རི་རྫོང་ལ་ས་འགུལ་གྱི་གནས་ཚུལ་དེ་འདྲ་ཆེན་པོ་འཁྲུག་འོང་དུས། ད་ཁྱེད་རྣམ་པ་ཐམས་ཅད་ཁ་གི་ཤེས་འདུག་གི་སོ། ལག་པ་གི་ལྕགས་ཁ་ཁུར། ཁ་གི་མ་ཎི་འདོན། ལུས་ཀྱི་བཟོ་དགོས་ན་རང་རང་བའི་ཁྱེད་རྣམ་པ་ཐམས་ཅད་སོང་ནི་ཡིན་སོ། ད་ཉིན་ས་སྟོང་པ་ནང་ན་ཉིན་ནང་ནས་བཟོ་དགོས་ན་དེ་ནས་ཁམས་སྐད་ཏག་ཏག་ཤེས། དེ་ནས་རོགས་སྐྱོར་རྒྱག་མཁན་གྱི་བཟོ་དགོས་ན་དེ་ནས་མི་ཐམས་ཅད་ལ་ཕྲག་དོག་འདྲ་བཟོ། དེ་ཚོ་ལ་མ་དགའ་ཕྲག་དོག་སྐད་ཆ་ཤེས་འདུག་གི་སོ་ག་འདྲ་བཟོ་གི། ཡང་དེ་ལ་རྗེས་འཇུག་པ་གི་མི་ཁ་ཤས་སྐྱོ་བོ་རེད། རྟོག་ཞིབ་པ་རེད་ཟེར། རྒན་རེད་ཟེར། འོ་ཡ། དེ་ཚོ་ཅི་ཟེར་དགོས་ན་ང་ཚོ་གི་འབུམ་རམས་པ་རེད་ཟེར། དེ་ཚོ་ལ་རྗེས་སུ་འཇུག་པའི་མི་བུ་དེ་ཚོ་གི་ག་འདྲ་ལ་ཤོག་རེད་ཟེར་ན། ངེད་ཚོ་སྒེར་ལ་སྐད་ཆ་བཤད། ཁྱེད་ཚོ་ཁ་མ་བཟང་ན། ཁ་བཟང་ན་དགའ་རྒྱུ་རེད། གལ་སྲིད་མ་བཟང་ན། ཁྱེད་ཚོ་ལ་རྗེས་མ་100%་གི་མཇུག་འབྲས་ཡག་པོ་ཅིག་ཡོང་གི་མ་རེད་ཟེར་སྐད་ཆ་བཤད་ཀྱི་འདུག་ཨ། འཇིགས་སྐུལ་མ་གཏོང་། མདོར་ན། ཚུར་བདེན་དོན་གྱི་སྐད་ཆ་བཤད་རྒྱུ་ཡོད་ན་ཕར་100%་གི་བདེན་དོན་གྱི་སྐད་ཆ་བཤད་རྒྱུ་ཡོད་རེད། མདོར་ན། དཀའ་སྡུག་འཕྲད་ཡོང་པའི་སྐབས་སུ། སྡུག་བསྔལ་མཐོང་ཡོང་པའི་སྐབས་སུ། དགོས་ལས་དུས་སུ་མེད་ན། ད་ཁྱེད་ཚོ་གི་ཤེས་དེ་རེད། ད་རྒྱུ་མཚན་ཆེའོ། ནམ་རྒྱུན་ཁྱེད་རྣམ་པ་ཐམས་ཅད་ཀྱི་ཆོས་ལུགས་ཤེས་རེད། དཔལ་འབྱོར་ཤེས་རེད། ཆབ་སྲིད་ཤེས་རེད། ང་ཚོ་གི་མྱོང་དང་། འདྲ་ད་རེས་ཐམས་ཅད་ང་ཚོ་གི་དོན་སུ་ལེན་ཉམས་སུ་ལེན། ད་རེས་ཀྱི་སྐད་ཆ་དེ་ཚོ་འདྲ་ལ་དངོས་གནས་དྲང་གནས་ཀྱི་བཟོ་དགོས་ན་ཁ་ཤས་ཆོས་འབབ་པ་ལག་ལེན་གསེར་གྱི་ཐིགས་པ། དོན་དག་དངོས་ལ་མཐོང་དུ་བཟོ་དགོས་ན་མགོ་རྡོག་གཅིག་གི་བཟོ་དགོས་ན་རང་རང་མི་ལ་ད་རེས་རང་རང་རྒྱ་མི་ཐམས་ཅད་ལ་ཕྲག་དོག་བཟོ། ཡག་པོ་མ་རེད་ཟེར། བླ་རྗེ་རེད་ཟེར། སྡེ་བ་གི་བཟོ་དགོས་ན་ཁྲི་བརྒྱ་ཚོ་400 500་གི་བཟོ་དགོས་ན་རོགས་སྐྱོར་བས། མི་ལི་ཐམས་ཅད་ཀྱི་བཟོ་དགོས་ན་300 400་བཟོ་དགོས་ན་འོ་ཡ་མགོ་རྡོག་ཅ་ལག་ཁྱོད་རང་གི་རོགས་པ་རྒྱག་གི་ཚང་མ་བླ་རྗེ་གྲལ་ལ་ཡོད་ལེ་ཡིན། མདོར་ན་ད་རེས་ཀྱི་སྐད་ཆ་དེ་ང་གི་ཡང་ནས་ཡང་དུ་ཤེས་དགོས་ཀྱི་རྒྱུ་མཚན་ཅི་ཡིན་ཟེར་ན། མདོར་ན་མི་དེ་ཚོ་འདྲ་ལ་མ་འོངས་པ་ལ་ང་ཚོ་གི་100%་གི་ཐག་གཅོད་ནན་པོ་བྱེད་དགོས་ཟེར་ནས་འབོད་སྐུལ་ཞུ་ལེ་ཡིན། འོ་ཡ། མདོར་ན། མ་འོངས་པ་ལ་ང་ཚོའི་སྤྱི་ཚོགས་འདི་གི་ཐོག་ལ་མི་ཡག་པོ་ཅིག་དགོས་ན། འོ་ཡ། ང་ཚོ་གི་མི་ག་འདྲ་གསོ་སྐྱོང་བཟོ་དགོས་ས་རེད། མུ་མཐུད་ནས་དེང་རབས་འདི་ལ་གནས་ཚུལ་མང་པོ་ཡོང་སྲིད་པ་རེད། དཀའ་ལས་མང་པོ་འཕྲད་སྲིད་པ་རེད། དེ་འཕྲད་ཡོང་དུས་མི་ཐམས་ཅད་ཀྱི་རང་རང་རྒྱབ་སྐྱོར་བཟོ་དགོས་ན་རྗེས་མ་བཟོ་ཕོད་ས་མ་རེད་ལ། ཁྱོད་རེ་བཟོ་དགོས་རེད། དེ་ཚོ་གི་དཔལ་འབྱོར་འགྲོ་སོང་རྒྱག་རྒྱུ་ལས་འགྲོ་སོང་རྒྱག་ལན་དུ་དེ་ཚོ་རྫུན་པ་རེད། ཁྲམ་པ་རེད། ཇག་པ་རེད། ཁོང་ཚོ་ཁ་རུ་ཁང་པ་སྟོང་པ་ནང་ནས་ཉན་འདུག་དེ་ཚོ་ཡག་པོ་རེད། ཡོང་གི་རེད་བཤད་ཀྱིན། ལག་སྟོང་པ། ཁ་སྟོང་པ་ཁོ་ནས་སྐད་ཆ་འདྲ་མི་འདྲ་བཤད་མང་། འོ་ཡ། མདོར་ན། དགོས་ལུགས་དེ་ཚོ་ལ། ད་རྒད་པོ་ཁ་ཤས་རེ་ནམ་རྒྱུན་འགྲོ་དགོས་ན་དྲ་ཐོག་ནས་ཤེས་འདུག་མི་ཐམས་ཅད་ཉི་མ་ད་རེས་ད་རི་རྒྱུད་གོ་རྒྱུ་ལས་ཅི་དང་ནི་རོ་ལ། ད་ལས་ཀ་ཁེ་མ་ལུས་ཤོར་དེ་ནི་དེ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་ནས་མ་འཇོན་ཇུས་འདོགས་བྱེད་ཀྱི། སྐད་ཆ་ཚིག་གཅིག་གཉིས་བཤད་རྒྱུ་ཁག་སོང་ཟེར། ད་ཀུན་མཁྱེན་ཁྲི་ཀ་ཁྱེད་རང་ད་དུང་ཡང་ག་རེ་བཤད་ཡོད་པས། ག་རེ་བཤད་ཡོད་ན་ཡང་མ་བཀྲམ་ཞུ་ད། ད་ཁ་སང་སྔོན་ལ་ཟ་ཡག་དང་ཉལ་ཆས་དང་དེ་ཉལ་དེ་ཚོ་རྒྱག་ཉལ་དེ་ཚོ་ལ་ནི་ཁྱེད་རང་གི་མོ་ཊ་མང་ཆེ་བ་ཨ་ནི་སྟབས་བདེ་ཐུག་པ་རྐྱང་བྱས་རྒྱག་འགྲོ་གི་འདུག་དེ་ཚོས་ཕན་ཐོགས་ཀྱི་མ་རེད་ཟེར། ད་དངུལ་སྨར་མང་པོ་སྐྱེལ་དགོས་རེད་ཟེར། ད་དེང་སང་ཡང་དངུལ་སྨར་སྐྱེལ་ཡག་སྐྱེལ་གི་འདུག་ག་དངུལ་སྨར་ཡང་བཀྱག་སོང་ད། ད་མི་ཤིང་ཡང་བཀྱག་སོང་། ཤ་ཡང་བཀྱག་སོང་། མར་ཡང་བཀྱག་སོང་། འོ་ཡ། ད་ག་ནང་བཞིན་གྱི་ཁང་པ་དང་གུར་དང་ད་ཅི་འདྲ་ད་འཚོ་བའི་ཡོ་བྱད་ག་རེ་དགོས་ནས་ད་སྤྱིར་བཏང་ནས་ཚང་ཡང་ཚང་བྱས་སོང་། ད་དེ་ནས་ཁྱེད་རང་ལ་སྤྲད་ཡས་ག་རེ་ཡོད། ཁྱེད་རང་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་ག་རེ་ཟེར་ན་མི་བཟང་ལས་བཟང་བྱེད་མཁན་གྱི་དེ་ཚོ་དྲ་རྒྱ་དེ་ཚོ་དང་ཨ་ནི་ད་ག་ནང་བཞིན་གྱི་ཡ་བླ་མ་མཐོན་པོ་དེ་ཚོ་དང་། ད་ག་ནང་བཞིན་གྱི་ཨ་ནི་དགོན་སྡེ་ཁག་དང་གྲྭ་བཙུན་ཁག་དེ་ཚོ་ལ་ཁ་གདངས་བྱས་བསྡད་ཡ་དེ་མ་གཏོགས་ཨ་ནི་ད་ཁྱེད་རང་གི་ངས་བྱས་ན་ཁྱེད་རང་གི་མི་འཇོན་ཐག་ཆོད་དེ་ཁྱེད་རང་འཇོན་གི་མི་འདུག་ད་སེ་འབྲས་དགའ་གསུམ་ནས་ཨུ་ཚུགས་བྱས། ད་དགོན་སྡེ་མང་པོ་ཅིག་ཞལ་འདེབས་རྒྱག་གི་འདུག་བ། རེ་འགས་དངུལ་རྒྱག་གི་འདུག་བ། ཨ་ནི་རེ་འགས་ཟ་ཡག་དང་དེ་འདྲ་ནུས་ཤུགས་ག་རེ་ཡོད་ནས་རང་ནུས་ཡོད་རྒུ་ཁོ་ར་བཏོན་བྱས་རྒྱག་གི་འདུག་བ། ད་ངས་བྱས་ན་ཁྱེད་རང་ལས་འདུག་ད་ག་རེ་ཟེར་ན། ཁྱེད་རང་ད་ཅི་འདོད་ཟེར་ན། བོད་མི་རིགས་ཀྱི་ཁོངས་སུ་གཏོགས་ཀྱི་མེད་ཙང་བོད་མི་རིགས་ཀྱི་གཤིས་ཀ་དེ་སྤྱིར་བཏང་ནས་འཁྱེར་འདོད་ཡོད་ས་མ་རེད། ཁྱེད་རང་སྤྱིར་བཏང་ནས་བོད་མི་རིགས་ཀྱི་ཤ་རུས་དང་འབྲེལ་བ་མེད་པ་སོང་ཙང་ཨ་ནི་བོད་མི་རིགས་ཀྱི་དེ་ག་རེ་ཟེར་ན། གཤིས་ཀ་དེ་དང་བོད་མི་རིགས་ཀྱི་ཨ་ནི་བརྩེ་བ་དེ་དང་དེ་ཚོ་ཁྱེད་རང་ལ་འཇགས་མི་འདུག་དེ་ནས། དེ་འདྲ་ཡིན་པ་སོང་ཙང་ད་ཁྱེད་རང་ལས་འདུག་ག་ད་བས་ཁྱེད་རང་ད་ནི་གཅིག་བྱས་ན་དགའ་ཡོད་འགྲོ་ངས་བྱས་ན། གཞན་མ་གཏོགས་ཁྱེད་རང་དྲ་བ་དེ་ནང་ལ་ག་དུས་ཡིན་ན་ཡང་བོད་པའི་སྤྱི་ཚོགས་ཀྱི་ཡོང་གི་མི་འདུག་ག་དུས་ཡིན་ན་དྲ་རྒྱ་དེ་ཚོ་ཡོང་གི་མི་འདུག་ག་དུས་ཡིན་ན་ཝང་ཧུང་དེ་ཚོ་ཡོང་གི་མི་འདུག་ག་དུས་ཁ་གདངས་ཚད་གང་པོ་ལ་བླ་མ་དེ་ཚོས་མང་ཚོགས་ལ་མགོ་སྐོར་གཏོང་གི་འདུག་ཝང་ཧུང་དེ་ཚོས་རྫུན་མ་བཤད་ཀྱི་འདུག་དེ་ཚོས་ག་རེ་ཟེར་ན་རང་གི་ངོ་གདོང་གི་ཆེད་དུ་པར་རྒྱབ་ཕལ་ཆེ་ཆེ་དེ་འདྲས་བཏང་བྱས། རང་ཉིད་ངོ་སོ་ཡོང་ཡག་ཆེད་དུ་རེད། དེ་འདྲས་ཀྱི་སྐད་ཆ་དེ་ཚོ་ཉི་མ་དེ་རིང་ཉིད་ནས་མཇུག་སྒྲིལ་བ་བྱེད་རོགས་གྱིས་ཟེར་ཡ་ཡིན་ད། ད་ཁྱེད་རང་མགོ་ལ་སྐྲ་དཀར་སྐྱེས་པའི་མི་གཅིག་གིས་སྐད་ཆ་དེ་འདྲས་བཤད་ན། ང་ཚོ་གཞོན་ནུ་ཡིན་ནའང་རྣ་བ་ལ་འགྲོ་གི་མི་འདུག་ག་དེས་མ་ཟད་བྱིས་པ་ལོ་སྐྱེས་ཡིན་ན་ཡང་ཁྱེད་རང་སྐད་ཆ་རྣ་བར་འགྲོ་གི་མ་རེད་ད། དེ་འདྲ་ཡིན་པ་སོང་ཙང་ཀུན་མཁྱེན་ཁྲི་ཀ་ཁྱེད་རང་ད་ཁྱེད་རང་གཅིག་པུ་ལུས་འདུག་ཟེར་རྒྱུ་འདི་ཡིན་ད། ལྷན་རྒྱས་ཉིན་གུང་བདེ་ལེགས། ཁམས་བཟང་ལུས་བདེ་སེམས་སྐྱིད་ཟེར་ཞུ་ག་བཅར་འདུག་ལ། ཉིན་གུང་ཕྱོགས་ནས་ལུས་བདེ་སེམས་སྐྱིད་ཀྱི་འཚམས་འདྲི་ཅིག་ཞུ་ག་བཅར་བ་ཡིན་ལ། ངལ་གསོ་ཅིག་རྒྱབ། ཨ་ནི་ཁྱེད་རང་ཚོ་ཡ་སུན་སྣང་མེད་པའི་ཐོག་ནས་ཡ་མགྱོགས་མགྱོགས་པོ་རྒྱག་མ་སྐྱོན་པ་བྱས་སྒོ་ནས་སྐུ་བར་དུ་ཅིག་གསན་རོགས་གནང་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་དེ་ནས་མ་བཀའ་མོལ་དུ་ག་རེ་ཞུ་འདོད་ལངས་སོང་ཟེར་བ་ཡིན་ན། ཨ་ནི་ང་རང་ཚོའི་སྤྱི་ཚོགས་དེ་མེ་སྦར་གོན་པའི་གི་སྤྱང་ཀི་ཅིག་ཐོན་ཡོང་གི་འདུག་ཨ། ཁོ་རང་ཚོ་ད་དེ་སྔོན་མ་ནས་རེད། དེ་ལས་སྔོན་མ་སྐད་ཆ་དེ་ཚོ་ལ་རྣ་བ་གས་བཞག་མེད། བཞག་དགོས་དོན་གས་མི་འདུག་རེད་པ། ཁོ་རང་ཚོ་གཅིག་པོ་མ་ཚད་པ་ད་抖音ལྟ་མཁན་ཡིན་པས་ཞུ་གི་མི་གང་གས་མཁྱེན་གི་བ་རེད། རེད་པ། ད་ད་ལྟ་དིང་རི་དང་ལྷ་རྩེ་ངོ་ཕྱོགས་ཀྱི་ས་ཡོམ་གྱི་གནོད་འཚེ་འདི་འདྲས་ཅིག་ཕོག་དུས་ཙ་ནས་ཨ་ནི་ཝང་ཧུང་ཁག་ཅིག་གི་ཕྱག་རོགས་སོ་སོའི་སྲོག་ལ་འབེན་ལ་བཙུགས་བྱས་ཡི་གེ་ཐེ་གི་བ་རེད། ཨ་ལ་དཔལ་འབྱོར་ཅིག་ད་ཕར་གཡུག་བཞག་ན་བྱས་རེད་པ། དཔལ་འབྱོར་མང་ཉུང་མ་ཚད་པ་ཨ་ལ་སོ་སོའི་སྲོག་ཁོ་ར་འབེན་ལ་བཙུགས་བྱས་ཡི་གེ་རོགས་སྐྱོར་གནང་ག་ཐེ་གི་བ་རེད་པ། ད་ཡིན་ནའི་ལས་མེ་སྦར་གོན་པའི་སྤྱང་ཀི་ཅིག་གིས་དེ་ཝང་ཧུང་དེ་སྐད་ལ་དམའ་འབེབས་བཏང་པས་མ་ཚད་ཁོ་ཚོའི་སོ་སོའི་ཁེ་ཕན་གྱི་ཆེད་དུ་རེད་ཟེར་གསུང་གི་བ་རེད། ཨ་ནི། མེ་སྦར་གོན་པའི་ཁྱི་རྒན་ཁྱེད་རང་ལ་ཞུ་རྒྱུ། ཨ་ནི་ཁྱེད་རང་ཅིག་ཐད་ད། ཨ་ལ་དངུལ་ཅིག་ད་བཏང་གནང་གི་མ་རེད། ཁྱེད་རང་ཡི་གེ་སྲོག་འབེན་ལ་བཙུགས་བྱས་ཅིག་ཐད་ད། ས་ཁུལ་དངོས་ལ་ཕྱིན་བྱས་ང་དེར་སླེབས་བསྡད་ཡོད་ཟེར་抖音ཅིག་ཕལ་ཆེར་བསྐུར་གནང་ད། ཨ་ནི་ང་ཚོས་ཁྱེད་རང་འདི་རེད་ཟེར་ལབ། དེ་ཡང་འདི་འདྲས་མིན་པ་ཡིན་ན། ཁྱེད་རང་ཁ་དེ་མ་བཙུམ་བྱས་བསྡད་ན་དགའ་གི་རེད། གང་ཡིན་ཟེར་ན། དཔལ་འབྱོར་བཏང་སྲོག་འབེན་ལ་བཙུགས་མཁན་གྱི་ཝང་ཧུང་ཡིན་ནའི་འདྲ། མང་ཚོགས་ཡིན་ནའི་འདྲ། སུ་དང་སུ་ཡིན་ནའི་ལས་དེ་སྐད་ལ་དམའ་འབེབས་མ་བཏང་རོགས་གནང་ཟེར་ཞུ་གི་ཡིན། གང་ཡིན་ཟེར་ན། ང་ཚོ་ཕྱོགས་གཅིག་ལ་དཀའ་ངལ་ཡོང་དུས་ཙམ་ནས་ཕྱོགས་རུ་ཞིག་ནས་སྐྱུར་ཡས་དེ། ང་ཚོ་མི་རིགས་56གི་ལས་འགན་དེ་གང་ག་ཡོད་རེད་ཟེར། ཆེ་ཆུང་ཅི་ཡང་ཡོད་མ་རེད་ཟེར། མི་རིགས་56དེ་གས་མཐུན་སྒྲིལ་ཡག་པོ་བྱུང་པ་ཡིན་ན་ཕྱོགས་གཅིག་ལ་དཀའ་ངལ་ཡོད་དུས་ཙམ་ནས་ཕྱོགས་རུ་ཞིག་ནས་ཡ་རོགས་སྐྱོར་བྱེད་ཡས་དེ་ང་ཚོ་མི་མང་གཅིག་གི་འདི་རེད་ཟེར། འོས་འགན་རེད་ཟེར། དེ་ཁྱེད་རང་གིས་འདི་འདྲས་ཅིག་མ་འཇོན་པ་ཡིན་ན་ཁྱེད་རང་ཁ་བཙུམ་བྱས་བཞུགས་ནའི་ལས་ད་གས་འགྲིག་གི་བ་རེད། མི་སེམས་དཀྲུག་ཡས་ཀྱི་བཀའ་མོལ་དེ་ཉུང་ཙམ་གསུངས་བྱས་ཁ་བཙུམ་སྡུག་སྒོམ་བརྒྱབ་བྱས་བསྡད་ན་ཡག་གི་རེད་ཟེར། ཕག་པ་ཕག་ཚང་ནང་ལ་ཁ་བཙུམ་བྱས་བསྡད་ན་དེ་ནི་འདི་རེད་ཟེར། ཡང་མ་གཞི་མི་ཡི་གེ་རོགས་སྐྱོར་གནང་ག་ཐད་མཁན་དེ་གས་ལ་དམའ་འབེབས་གཏང་རྒྱུ། གད་སྙིགས་སྐྱེལ་ག་ཐད་གི་བ་རེད་ཟེར། ཨ་ནི་ཁྱེད་རང་ཐད་ད། གད་སྙིགས་སྐྱེལ་ག་ཁྱེད་རང་ཐད་ད། ང་ཚོས་འདི་རེད་ལབ་པས་མ་གཞི་འདི་རེད་ལབ་མ་ཡོང་། ཨ་ལ་དཔལ་འབྱོར་མང་ཉུང་ཅིག་ད་ཡོད་མ་རེད། ཨ་ལ་ལམ་ཁ་དེ་ནས་ཡ་ཅིག་ཐད་ད། རེད་པ། ཡང་འདི་འདྲས་མིན་པ་ཡིན་ན་ཕག་པ་ཕག་ཚང་ནང་ལ་ཁ་བཙུམ་བྱས་བསྡད་པ་དགའ་གི་རེད། མི་སེམས་དཀྲུག་ཡས་སྐད་ཆ་དེ་ཞེ་པོ་གསུང་རྒྱུ་ཡོད་མ་རེད། ཕན་མ་ཐོགས་ནས་གནོད་སྐྱེལ་མ་གནང་། མཁྱེན་བྱུང་ངས། མི་གང་ག་ལོ་སོ་སོའི་ཁེ་ཕན་གྱི་ལས་ཀ་བྱེད་མཁན་སྐྱེན་ཅན་དེ་སྤྱི་ཚོགས་དེ་ཕན་ཐོགས་སྒྲུབ་མཁན་སུ་ཐོན་གི་རེད། སྤྱི་ཚོགས་དཀྲུག་ཡས་ཀྱི་སྐད་ཆ་དེ་འདྲས་མ་གསུང་། ཁ་བཙུམ་བྱས་བཞུགས། མཁྱེན་བྱུང་ངས། ད་དེའི་ཁར་ཚུགས་རེད། ང་ད་ལྟ་ཚོ་ལྷ་སར་སླེབས་ཚར་ཙི་ཡིན། ཨ་ནི་抖音ཞིག་བལྟས་པའི་ནེའུ། དེ་རྐྱང་རྐྱང་ཐོན་ཡོང་གི། དེ་གར་ས། ང་ཚོ་ཡར་རྒྱས་བྱ་རྒྱུ། ང་ཚོ་ཡར་རྒྱས་བྱ་རྒྱུ་ཆ་ཚང་ལོ་ལ་ཅི་རེད། ད་དེ་ཐུག་པ་རེད། རང་གར་རྒྱས་བྱ་ཡོད། ཁབ་ཅིག་སྐྱེལ་བས་ཨ། ཁབ་ཅིག་སྐྱེལ་བས། འུ་མདོ་གར་ས་དོང་ཤོག་ཅིག་ཚ་ཁྱེར་ཅིག་ཡོང་གི་ཡོད། ག་བ་ཁྱེར་དུས་ཨ། ག་བ་ཁྱེར་དུས་ཡོད། ཁ་ས་དུ་བ་དེ་ནས་ཡར་འགྲོ་དུས་ཚང་མ་རོགས་པ་བྱེད་མཁན་མོ་ཊ་གཏོང་ན་ད་ག་ར་མ་འགྲོ་གི་འདུག་དངོས་གནས་ཡིན། དེ་ཚོ་མཐོང་དུས་ཚང་མ་དངོས་གནས་ཡིན། རོགས་པ་བྱེད་མཁན་མང་པོ་དེ་འདྲ་འདུག་ཨ་བསམ་གྱི་སེམས་ལ་དགའ་ཚོར་ཞེ་པོ་སླེབས་སོང་། དེ་ཚོ་རང་ཟེར་ན་ཆ་ཚང་ལོ་སྡུག་པོ་རེད་ཟེར་གོ་རེད་བ། རང་ཟེར་ན་ཆ་ཚང་ལོ་སྡུག་པོ་རེད་ཟེར་གོ་རེད་བ། ག་རེ་ལུང་ལ་བྱེད་དོ་རེད། འདྲ་མི་འདྲ་བཤད་བྱས་སྡུག་པོ་རེད་ཟེར་གོ་རེད་བ། ཨ་ནི། ག་རེ་ག་རེ་ཟེར་གོ་རེད། རྒྱུག་ད་རྒྱལ་མ།